ཡ། ལྷན་རྒྱས་གྲོགས་པོ་གྲོགས་མོ་ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། མ་མཇལ་ཡུན་རིང་བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་བྱས། ད་མ་མཇལ་ཡུན་རིང་སྐུ་གཟུགས་གསལ་ཐང་ཡིན་གྱི་རེད། ཨ་ནི་ད་ང་ཡི་དེ་ཐག་ཆོད་ཡིན་ར། ཨ་ནི་ད་རྒྱུན་རིང་པོ་ཅིག་འདི་ག་དྲ་རྒྱ་ག་ལ་སླེབས་ནས་སྐད་ཆ་བཤད་ད་དེ་འདྲའི་གི་གོ་སྐབས་རག་མ་སོང་། ད་དེ་རིང་ཡང་དུས་ཚོད་ཐུང་ཐུང་ཅིག་རིང་ག་ལ་ཡང་མར་ཅིག་ཐོན་ནས། ངའི་གྲོགས་པོ་གྲོགས་མོ་ཚོ་ག་རེ་གནང་བཞུགས་འདུག་ག་འདྲས་འགྲོ་གི་འདུག་གནམ་གཤིས་ག་འདྲས་འདུག་འོ་འདི་འདྲ་ཡིན། སྤྱི་བཏང་གི་ད་མང་པོ་མང་པོ་གང་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་མང་པོ་ཅིག་ཡོང་ཐུབ་མི་འདུག Good afternoon ཚེ་རིང་དབྱངས་སྐྱིད་ལགས་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་སྤེན་པ་བུ་ཁྲིད་ལགས་བཀྲ་ཤིས་བདེ་ལེགས། ཚེ་དབང་ལྷ་རྒྱལ་ལགས་བཀྲ་ཤིས་བདེ་ལེགས། འོ་ད་སྤྱི་བཏང་གི་ད་དྲ་རྒྱ་ནང་ལ་ཞེ་དྲག་ཡོང་ཐུབ་མི་འདུག་ར་ཡ། ཨ་ནི་ཡོང་མ་ཐུབ་དུས་ཙམ་པ་ལ་ཡང་མི་དེ་འདྲས་ཀྱི་ད་ག་རེ་འཇམ་ཐིང་ཐིང་རེད་ཤག་ལབ། ད་འཇམ་ཐིང་ཐིང་བསྡད་པ་ར་ཅིག་ཡིན་ན་རྙོག་དྲ་ཞེ་དྲག་མེད་པའི་རྟགས་རེད་ད། ཟང་ངེ་ཟིང་ངེ་ཏོག་ཙམ་ཡོད་པ་ར་ཅིག་ཡིན་ན་ཨ་ནི་རྙོག་དྲ་ཆེན་པོ་ཆགས་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་ཊོ་རོན་ཊོ་ལ་ད་རེས་ཁ་སང་ད་དབྱར་ཁ་རྫོགས་ཚར་བ། ད་དགུན་ཁ་ཤར་ཡོང་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ད་དེ་བ་ལ་གཞས་པ་གཞས་མ་གཞས་སྣ་འཁྲབ་སྟོན་བྱེད་མཁན། དཔལ་འབྱོར་བསྡུ་རུབ་བྱེད་མཁན། ཨ་ནི་དཔལ་འབྱོར་བསྡུ་སྐུལ་བྱེད་མཁན་ལབ་དགོས་རེད་བ། ད་དེ་འདྲས་ཀྱི་ཚོགས་པ་སྐྱིད་སྡུག་ཁག་གི་ཨ་ནི་ལས་གཞི་མང་པོ་ཞེ་པོ་ཅིག་ད་བདུན་ཕྲག་ག་དུས་ཡིན་ན་ཅིག་ཡོད་ཡོད་པ་འདྲ་བོ་ཅིག་ཆགས་ཀྱི་འདུག་རོ། འདི་ཡིན་དུས་ཙམ་པ་ལ་ད་དེ་ཚོ་ལ་ཕར་ཚུར་ཅིག་དོ་སྣང་འདྲ་བོ་ཅིག་དང་དེ་ཚོ་ལ་དོ་སྣང་བྱེད་བསྡད་ཡོད། Good morning ཟེར་ཚེ་རིང་རྡོ་རྗེ་ལགས། Good morning. འོ་འདི་འདྲ་ཡིན་དུས་ཙམ་པ་ལ་ཡ་དེ་འདྲ་འདྲ་བོ་ཅིག་གི་བྲེལ་བ་ཆགས་བསྡད་ཡོད་ད། དེ་འདྲ་འདྲ་བོ་ཅིག་གི་བྲེལ་བ་ཤུགས་ཆེན་པོ་ཅིག་ཆགས་རོ། ཨ་ནི་དེ་དང་མཉམ་དུ་ལ་སྤྱི་བཏང་གི་སྤྱི་ཚོགས་ནང་སྤྱི་ཚོགས་ཀྱི་དྲ་རྒྱ་འདི་ལ་འོ་འདི་འདྲ་ཆགས་ཀྱི་འདུག་ད། གང་ཟག་ཆོས་གྲགས་ཟེར། གཏོར་མ་ཡེ་ཤེས་ཟེར། ཨ་ནི་ག་ཟེར་སྒོ་ཆེན་ཟེར། ཨ་ལས། ཨ་ནི་ག་རེ་འདུག་ད་དཀའ་ངལ་ག་རེ་འདུག་རོ། དཀའ་ངལ་ག་རེ་འདུག་ངས་ཁྱོད་ཁ་ལག་འཕྲོག་སོང་བས། ད་ཡང་ཅིག་བཤད་དགོས་རེད། ལག་པ་འཆང་མེད་ད། གད་སྙིགས་ལག་པ་འཆང་མ་རེད་བ། རེད་བ་ཡ། སྙིང་རྗེ། ཨ་ནི་ད་ངོ་དེབ་འདྲ་བོ་ཅིག་ནང་ལ་ང་ལ་ཅིག་ལབ་བསྡད་ན་མ་གཏོགས་གཞན་པ་ནམ་མཁའ་ལ་སྤར་ར་རྒྱག་པ་འདྲ་བོ་ཆགས་འགྲོ་གི་རེད་ད། ཁྱོད་རང་ང་ལ་སྙོབ་ནི་སྙོབ་གི་མ་རེད། རེད་བ། ཁྱོད་ང་ལ་མི་ཚེ་ནང་ལ་ག་རེ་སྐུ་ཅིག་བྱིན་ཐུབ་གི་མ་རེད། ཁ་ནས་ཞེ་དྲག་མ་བཤད་རེད་བ། ཅིག་བྱེད་ཡ་ཡིན་ན་ཁ་ཐུག་བྱེད་ད། དེ་རིང་དར་ནག་ཚང་གིས་ཡང་གྲོས་ཚོགས་འཕར་མ་ག་ས། ཚོགས་མ་སོང་། ཨ་ལས་དར་ནག་ཚང་ངུ་གི་འདུག་རེད་བ། ཨོ། Good morning བསྟན་འཛིན་ཡེ་ཤེས། I'm your big fan. Thank you བློ་བཟང་ནོར་བུ་ལགས། བློ་བཟང་ནོར་བུ་ལགས་ཐུགས་རྗེ་ཆེ། Because of fan like you, I keep on coming. སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བསྟན་འཛིན་ཡེ་ཤེས་ཡང་ནས་ཡང་དུ་ཡང་ནས་ཡང་དུ་ཡང་ནས་ཡང་དུ་སླེབས་ཡ་འདྲ་བོ་ཅིག་བྱས། ཨ་ནི་ད་རེས་ཁ་སང་སྤྱི་བཏང་གི་བྲེལ་བ་མང་པོ་ཅིག་ག་ཕྱིན་ལབ་ན་ད་གཏམ་བཟང་ཅིག་མགྱོགས་པོ་མགྱོགས་པོ་ཁྱོད་རང་ཚོ་ལ་གཏམ་བཟང་ཅིག་བཤད་ཡོད་རེད་བ། ཨ་ནི་ང་ད་ཁྱུག་རིང་ག་ལ་ཡང་ཚོང་གི་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་དང་ཨ་རི་ནིའུ་ཡོག་དང་ཨ་ནི་མི་ནི་སོ་ཊ་དང་དེ་བ་ལ་ཅིག་སྐོར་སྐྱོད་ཅིག་འགྲོ་དགོས་ཡོད་རེད་བ། ཚོང་གི་འབྲེལ་བའི་ཐོག་ནས། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་གཏམ་བཟང་འདི་མགྱོགས་པོ་མགྱོགས་པོ་ལམ་ལྷོང་ཡག་པོ་འགྲོ་བ་འདྲ་ཅིག་ཡིན་ན་ཨ་ནི་གཏམ་བཟང་འདི་མགྱོགས་པོ་མགྱོགས་པོ་ཁྱེད་རང་ཚོ་ལ་ཕུལ་ཆོག་པ་བྱེད། འདི་སྤྱི་བཏང་གི་གཏམ་བཟང་འདི་ག་རེ་ཡིན་ལབ་ན་ཨ་ནི་ཁྱེད་རང་ཚོ་ལ་འབྲེལ་བ་ཡོད་བ། ཁྱེད་རང་ཚོ་ལ་ཨ་ནི་ཅིག་ཕན་ཐོགས་ཡ་ཡོད་བ། ང་ལ་ཡང་ཕན་ཐོགས་ཡ་ཡོད་བ། སུས་འབྲེལ་བ་བྱེད་ཀྱི་ཡོད་ན་ཚང་མས་ཕན་ཐོགས་ཡ་ཡོད་བ་ཅིག་མི་འདུག་ ང་ལ་ཕན་ཐོགས་ཡ་ཡོད། ཁྱེད་རང་ཚོ་ལ་ཕན་ཐོགས་ཡ་ཡོད། འོ་འདི་འདྲ་ཡིན། འདི་སྤྱི་བཏང་གི་གཏམ་བཟང་འདི་མགྱོགས་པོ་མགྱོགས་པོ། ད་ང་ཕལ་ཆེར་ང་དེ་དུས་ཚོད་དང་འདི་གི་སྐོར་ར་ཁོམ་མི་འདུག་དྲང་པོ་ལབ་ན་རོ། ནང་མི་གཅིག་ཡོད་རེད། ཨ་ནི་སོ་སོ་མི་ཚེ་གཅིག་ཡོད་རེད། ནང་མི་ཆུང་ཆུང་གཅིག་ཡོད་རེད། འདི་ནང་བཞིན་གྱི་ལས་ཀ་སྟོབས་ན་འདི་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ད་ལྟ་དགུན་ཁ་ཆགས་ཡོང་གི་ཡོད་རེད། བྲེལ་བ་ཚ་བོ་ཞེ་པོ་ཆགས་ཀྱི་འདུག་ལས་ཀ་འདི་རོ། དེ་འདྲའི་བྱས་ནས་བྱས། ཨ་ནི་ད་མང་པོ་ཅིག་ཕྱོགས་གང་ས་ནས་བལྟས་ནས་ད་ཕྱོགས་གཅིག་ནས་ད་བྲེལ་བ་ཡག་པོ་འདི་རེད། ད་བྲེལ་བ་ཡག་པོ་འདི་རོ། ག་ཅི་ལབ་ན་མི་ཚེ་ལ་ད་གོམ་པ་ཡར་རྒྱས་འགྲོ་ཡས་ཀྱི་བྲེལ་བ་འདི་རེད་རོ། ཨ་ནི་འོ་འདི་འདྲ་ཡིན་དུས་ཙམ་པ་ལ་ད་འདི་བྱས་ནས་ང་བྲེལ་བ་ཞེ་པོ་ཆགས་བསྡད་ཡོད་རོ། ད་ད་རིང་འདྲ་བོ་ཅིག་ཡིན་ན་ཡིན་རྒྱུ་ནང་མི་མཉམ་དུ་ལ་ད་ངེད་ཀྱི་གཟའ་ཉི་མ་འདི་ཁྱེད་རང་ཚོ་གི་མང་ཆེ་གི་ཧ་གོ་གི་རེད་རོ། གཟའ་ཉི་མ་འདི་ངའི་ནང་མི་གི་ཉི་མ་ལབ་ནས་ང་རང་རང་གི་ཨ་ནི་ནང་མི་རང་གི་ཆེད་དུ་ཉི་མ་བྱས་ནས་བཞག་ཡོད་རོ། ཨོ་ཁྱེད་རང་ཚོ་ལ་ནང་མི་རང་གི་ཆེད་དུ་ཉི་མ་བྱས། ཡང་ནང་མི་མཉམ་དུ་འགྲོ་བསྡད་དུས་ཙམ་པ་ཡང་ལས་ཀ་སླེབས་སོང་བ། འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་ད་ལས་ཀ་འདི་ག་ཚོད་གལ་ཆེན་པོ་བརྩི་གི་ཡོད། ཨ་ནི་སྤྱི་བཏང་གི་སར་བིས་ཨིན་ཌས་ཊི་རི་ལབ་ཡོད་རེད་བ། མི་གཅིག་ལ་སར་བིས་བྱེད་ཡ། དཔེར་ན་འདྲ་བོ་ཡིན་ན་ཁ་ལག་ཡིན་ན་ཁ་ལག་ཟ་ཁང་ཡིན་ན་མི་ལ་ཁ་ལག་སྤྲད་དགོས་རེད་བ། ཨ་ནི་འདི་ནང་བཞིན་གྱི་ཅིག་སྨན་པ་ཡིན་ན་ཌོག་ཊར་ལ་ཌོག་ཊར་ཡིན་ན་རེད་བ། སྨན་པ་ཡིན་ན་ཨ་ནི་ནད་པ་ལྟ་ཡ། ནད་པ་ལ་ཚབས་ཆེན་པོ་ཡོང་དུས་ལམ་སང་ནད་པ་ལ་ལྟ་ཡ། ད་འདི་སར་བིས་ཀྱི་ལས་ཀ་རེད་བ། འདི་ཡིན་དུས་ཙམ་པ་ལ་འདི་དེ་འདྲ་བྱེད་མཁན་གྱི་སར་བིས་ཀྱི་ཨིན་ཌས་ཊི་རི་ཅིག་ནང་ལོགས་ལ་ཡིན་ན་ཨ་ནི་ད་པེ་ཤག་དང་འདི་ཚོ་ཚང་མའི་གི་སྔོན་ལ་ཨ་ནི་སར་བིས་སྤྲད་ཐུབ་ཡ། མི་གཅིག་དཀའ་ངལ་ནང་ལ་ཡོད་དུས་འདི་ལ་རོགས་པ་བྱེད་ཐུབ་ཡ། དེ་འདྲའི་གི་ཨ་ནི་སོ་སོ་ངོས་ནས་བློས་བཏང་བྱེད་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ད་ངའི་ནང་མི་འདྲ་བོ་ཅིག་ད་རིང་འཁྱམ་འཁྱམ་ཁྲིད་སླེབས་པའི་ཁྱོད་རེད། འཁྱམ་འཁྱམ་ཁྲིད་ས་དེ་ལ་ཁོ་རང་གཉིས་བཞག་ད་ང་འགྲོ་དགོས་མེད་གི། མི་གཅིག་ལ་དཀའ་ངལ་འཕྲད་བཞག་ཨ་ནི་ང་འདི་ཁྱུག་ཅིག་བཟོས་ནས་ལམ་སང་སླེབས་དགོས་རེད་བ། ལབ་དུས་ཙམ་པ་ལ་ངེད་ཀྱི་སར་བིས་སྤྲད་དགོས་རེད་བ། ད་འདི་ཌེ་ཌི་ཀེ་ཤན་རེད། ད་ནང་མི་གི་ནང་མི་ཡིན་ནས་ད་སྐྱེ་དམན་འདྲ་བོ་ཅིག་ཨན་ཌར་སི་ཊེན་ཌིང་ལབ་ཡོད་རེད་བ། སྐྱེ་དམན་ཅིག་དངོས་གནས་ཁོ་རང་ཡིད་ཆེས་བློས་འགེལ་ཨ་ནི་ཅིག་བརྟན་པོ་ཅིག་མེད་པ་ར་ཅིག་ཡིན་ན་རེད་བ། དངོས་གནས་ཁོ་རང་སར་བིས་ཨིན་ཌས་ཊི་རི་ནང་ལོགས་ལ་ལས་ཀ་དཀའ་ངལ་ཆེན་པོ་ཞེ་པོ་རེད། ད་དང་པོ་ལ་ང་ཚོ་ད་ལྟ་བསྡད་ཡོད་བསམ་ན་ད་ལྟ་ཡོད་མ་རེད། གཞན་པ་ཅིག་ལ་སླེབས་བསྡད་ཡོད་རེད། ཨ་ནི་ད་ལྟ་ཅིག་ཆུ་ཊི་འདྲ་བོ་བསྡད་དགོས་ལབ་ནས་ཆ་ཅིག་དུས་ཚོད་འདྲ་བོ་བཟོ་ཡས་མི་འདུག་ནང་མི་མཉམ་དུ་ལ་རེད་བ། འདི་ཡིན་དུས་ཙམ་པ་ལ་ད་ནང་མི་རྩིས་གཞི་འདི་དེ་འདྲ་རེད། ཨ་ནི་སྤྱི་བཏང་གི་ངའི་ཁ་སང་ཨ་ནི་ཚོང་ཆུང་ཆུང་དེ་འདྲ་རྒྱག་ཡས་ཡོད་ན་ཨ་ནི་འདི་བྱེད་རོགས་བྱེད་ལབ་རོགས། དཀོན་མཆོག་གསུམ། ད་ངས་གྲངས་ཀ་འདྲ་བོ་ཡག་པོ་བྱས་ནས་རྩིས་མེད་མ་གཏོགས་རོགས། གྲངས་ཀ་དངོས་གནས་ཁོ་རང་མ་གཅིག་རྩིས་ཡོད་ན་རོགས། མི་100་ལས་མང་ང་གི་ཨ་ནི་ཅིག་དོ་སྣང་བྱས་ནས་ཨིན་ཊ་རེ་སི་ཊི་ལབ་ཡོད་རོགས། ངེད་ཀྱི་ཚོང་ཅིག་ཡོད། ང་མཉམ་དུ་ཚོང་རྒྱག་པ་ར་ཅིག་ཡིན་ན་མ་རྩ་ཆུང་ཆུང་ཅིག་ག་ལ་ངེད་ཀྱི་ཚོང་ཅིག་ཨ་ནི་འདི་ནས་མར་བཟོ་ཐུབ་ས་རེད། དེ་འདྲ་བཟོས་པ་ར་ཅིག་ཡིན་ན་ཨ་ནི་ཅིག་སོ་སོ་ལ་ཡང་ཕན་པ་མ་ཚད་ང་རང་ལ་ཡང་ཕན་པ་མ་ཚད་མི་ཕར་ཕྱོགས་ཕྱོགས་ལ་ཡང་ཕན་པ། ཨ་ནི་གཡས་གཡོན་ལ་ཚང་མ་ལ་ཕན་པ་བྱེད་ཡ་གི་མི་འདོད་ལས་ཀ་ཅིག་དེ་འདྲ་ཡོད་རེད། ཨ་ནི་འདི་ད་བྱ་འདི་དང་མ་སུ་ན་གསེར་གྱི་སྒོ་ང་བཏང་མཁན་འདྲ་བོ་རེད། ཨ་ནི་སྒོ་ང་འདི་ཟ་བསྡད་པ་ར་ཅིག་ཡིན་ན་ཨ་ནི་མི་ཚེ་གང་ཚ་སྒོ་ང་གསེར་གྱི་སྒོ་ང་ཟ་ཡ་ཡོད་རྒྱུ་གི་དེ་འདྲས་ཀྱི་ཚོང་ཆུང་ཆུང་འགྲོ་མ་རྩ་དངོས་གནས་ཁོ་རང་སྟོང་ཕྲག་20 30་ཅིག་གི་ནང་ལོགས་ལ། ཌོ་ལར་ལབ་ཡོད་རོ། སྟོང་ཕྲག་20 30་ཅིག་གི་ནང་ལོགས་ལ་ཨ་ནི་དེ་འདྲས་ཀྱི་ཚོང་མི་ཚེ་གང་ཚ་ཟ་ཡ་ཡོད་རྒྱུ་གི་ཚོང་ཅིག་ངེད་ཀྱིས་དེ་འདྲས་བྱས་ནས་མ་གཡག་ཀྲོ་ཝིང་ནས་ང་རང་གི་ད་ལྟ་བར་དུ་ལོ་12 13་རིང་ལ་ད་འཚོ་བ་སྐྱེལ་བསྡད་ཡ་དེ་ཡག་པོ་ཅིག་མཐོང་ནས་རོ། ད་དེ་འདྲས་འདྲ་བོ་ཅིག་ཏོག་ཙམ་རྒྱ་ཆེན་པོ་ཅིག་བྱས་ནས་མི་མང་པོ་ཅིག་ལ། རྒྱ་ཆེན་པོ་བྱེད་ཡ་ལ་མི་དགོས་རེད། མི་མང་པོ་ཅིག་བྱེད་ཡ་ལ་ཨ་ནི་མི་མང་པོ་ཅིག་གི་ཁེ་ཕན་ཅིག་མཉམ་དུ་རག་ཡ་ལ་རོ་ཡ། ཨ་ནི་དེ་འདྲ་བྱས་ནས་ངེད་ཀྱིས་ད་འཆར་གཞི་ཅིག་བཏོན་ཡིན་རོ། ཡིན་ནས་མི་མང་པོ་ཞེ་པོ་ཅིག་གིས་དོ་སྣང་བྱས་ནས་ད་དངོས་གནས་ལ་ཨ་ནི་ང་ལ་འབྲེལ་བ་བྱས་སོང་། འདི་ཡིན་དུས་ཙམ་པ་ལ་ད་ང་མགྱོགས་པོ་མགྱོགས་པོ་ཨ་རི་ཡུ་རོབ་ལ་སྐོར་ར་རྒྱག་ཡས་ཀྱི་འཆར་གཞི་ཡོད་རོ། ལོ་5་ཡི་རིང་ག་ལ་སོ་སོ་ཡིན་ནས་འཆར་གཞི་ཅིག་ཡོད་རོ། ལོ་5་གི་རིང་ག་ལ་ད་ལོ་40་སླེབས་སོང་རོ། ལོ་45་བར་དུ་རོ། ཚོང་འདི་ག་ཚོད་རྒྱ་ཆེན་པོ་བྱེད་ཐུབ་ཐུབ་རོ། ཨ་ནི་ཚོང་གི་ད་གཙོ་བོ་འདི་དཀའ་ལས་ཁག་པོ་མགོ་རྙོག་པོ་འདི་འདྲ་གང་མེད་རོ། དྲང་པོ་ལབ་དགོས་རོ། མགོ་རྙོག་པོ་ད་འདི་འདྲ་གང་མེད། ང་རང་གི་ད་ག་རེ་གཞི་ལབ་དགོས་རོ། མ་རྩ་འདྲ་བོ་གཞི་འདྲ་བོ་འདི་ག་རེ་དྲང་པོ་དྲང་བཞག་ཕྱི་གསལ་ནང་གསལ་ཅིག་མི་འདུག་བས། དྲང་པོ་བྱས་བླ་མ་དཀོན་མཆོག་ཅིག་ག་ལ་རོ། ཨ་ནི་ཚང་མ་ལ་ཁེ་ཕན་ཡོད་རྒྱུ་ཅིག་གི་ཚོང་རྒྱག་པ་ར་ཅིག་ཡིན་ན། ཨ་ནི་ད་འདི་རྒྱུན་རིང་པོ་གནས་ཐུབ་ཀྱི་ཡོད་པ་འདི་ད་ལོ་40་གི་ནང་ལོགས་ལ་ཉམས་མྱོང་བསགས་ཚར་ད། ཨ་ནི་ཁེ་ཕན་ཆུང་ཆུང་ཅིག་གི་དོན་དག་ལ་མ་བིན་མང་པོ་ཅིག་བཤད། མེད་ཀྱོག་ལ་ཡོད་རེད་ལབ། ཡོད་ཀྱོག་ལ་མེད་རེད་ལབ། ཨེ་འདྲ་རྐྱང་རྐྱང་བྱེད་པ་ར་ཅིག་ཡིན་ན་འདི་གི་ད་ཕུགས་རྒྱང་རིང་པོ་ཅིག་གནས་ཐུབ་ཀྱི་མེད་པ་ད་འདི་གསལ་པོ་རེད་རོ་ཡ། ད་ང་ཚོ་ཚང་མས་གི་ཧ་གོ་དགོས་པ་རོ། འདི་ཡིན་དུས་ཙམ་པ་ལ་ད། ཚོང་འདི་གོ་བདེ་བོ། སྐྱ་ཀ་སྐྱོ་ཀའི་ཞེ་དྲག་མེད་ཀྱོག་མི་འདུག་དོན་དག་རྡོག་རྡོག་ཨ་ནི་ཅིག་གཙང་མ་ཅིག་མི་ལ་སྤྲད་ཐུབ་ཡ་དེ་ངས་རེ་བ་རྒྱག་གི་ཡོད་རོ་ཡ། ང་རང་གི་རེ་བ་ད་ག་རང་ག་ཚོད་གཙང་མ་ག་ཚོད་དངོས་ཡོད་གནས་སྟངས་དངོས་ཡོད་གནས་སྟངས་སྒང་ལ་ལག་བསྟར་ག་ཚོད་བྱེད་ཐུབ་ཀྱི་ཡོད་དམ་མ་ཡོད། ཨ་ནི་བྱེད་པ་ར་ཅིག་ཡིན་ན་ག་ཚོད་བར་དུ་བྱེད་ཡ་ཡོད་མ་ཡོད། དེ་འདྲས་ཀྱི་ཐོག་ལ་ངེད་ཀྱིས་ད་ཅིག་ཕྱི་གསལ་ནང་གསལ་ད་དོན་དག་རྡོག་རྡོག་ཚོང་འདི་དྲང་བདེན་ཅིག་ག་ལ་རྒྱག་ཡ་ཡིན། ད་དྲང་པོ་ཅིག་ག་ལ་རོ། མི་མང་པོ་གིས་ཚོང་འདི་མ་བིན་རེད་ལབ་ཡ་ཅིག་རོ། ཡིན་ནས་འདི་བར་ལ་གལ་སྲིད་ངེད་ཀྱིས་ད་ལྟ་ཧྥ་རན་ཆའི་སི་འདི་ལ་པེ་ཤ་བཟོས་ན་ག་ནས་བཟོ་དགོས་ཡོད་མེད་ག་འདྲས་བཟོ་དགོས་ཡོད་མེད་ལབ་ཡ་ཅིག་ཡོད་རོ། པེ་ཤ་བཟོ་ཡ་ཡོད་རེད། ག་འདྲས་བཟོ་གི་ཡིན་པས། ག་འདྲས་ག་ནས་བཟོ་གི་ཡིན་པས། ཨ་ནི། ག་ཚོད་བཟོས་ཐུབ་ཀྱི་རེད་ལབ་ཡས་ཅིག་ཡོད་རེད་བ། འོང་དེ་འདྲ་འདྲ་བོ་བྱས་ཨ་ནི་ག་འདྲས་བྱེད་དགོས་རེད་ལབ་ཡས་ཅིག་ཡོད་རེད་བ། ལས་ཀ་ག་འདྲས་བྱེད་ཀྱི་ཡིན་པས་ལབ་རེད་བ། དེ་འདྲ་ད་ལས་ཀ་ངས་ལབ་ཀྱི་རེད། རེད་བ། ཨ་ནི་ཁྱབ་བསྒྲགས་ངས་བཏང་རོགས་བྱེད་ཀྱི་རེད། ཟླ་བ་དྲུག་ནས་ལོ་གཅིག་རིང་ག་ལ་ངེད་ཀྱི་རྒྱབ་སྐྱོར། ང་ཆུ་ཚོད་24། ཉི་མ་བདུན། ཉི་མ་365། ཁ་པར་བཏང་བ་དང་ཁྲག་ང་ཡོད་ཤག་ཤག་སྐད་ཆ་དྲིས་ཆོག་ཆོག་མི་འདུག་བས། དེ་འདྲས་ཀྱི་ཚོང་བྱས་ནས་ད་དོན་དག་རྡོག་རྡོག་ཊོ་རོན་ཊོ་གཅིག་པོ་མིན་པ་བྱས། ཨ་ནི་ད་ནིའུ་ཡོག་ཡུ་རོབ། ཨ་ནི་འདི་ནང་བཞིན་གྱི་ད་ཁ་ཤས་ཀྱིས་རྒྱ་གར་དེ་བ་ལབ་ཀྱི་འདུག་རྒྱ་གར་ད་གང་ཞིག་ད་དཀོན་མཆོག་གསུམ་ག་འདྲས་ཆགས་ཀྱི་ཡོད་ན། རྒྱ་གར་ལ་དེ་འདྲས་ཀྱི་ད་སོ་སོ་རྒྱ་གར་ལུང་པ་ནས་སླེབས་ཀྱོག་རེད་བ། འདི་ཡིན་དུས་ཙམ་པ་ལ་འདི་ག་འདྲས་འདྲ་བོ་ཅིག་ཆགས་ཀྱི་ཡོད་ན་མེད་ན་བསམ་ནས་འོ་དེ་འདྲས་འདྲ་བོ་ཅིག་ཡིན་རེད་བ། ད་དོན་དག་རྡོག་རྡོག་སོ་སོ་གཅིག་པོ་མི་ཚེ་ལྷོད་ལྷོད་ཅིག་བསྡད་པ་གཅིག་པོ་མིན་པ་བྱས། གཡས་གཡོན་ཚང་མ། རོགས་པ། རོགས་པ་གཡས་གཡོན་ཚང་མ་ལ་ཏེས་ཅིག་ཏེས་ཏེས་ཏེས་ཅིག་ཁེ་ཕན་བྱས། ནང་མི་གཅིག་གི་འཚོ་བ་ཅིག་ཨ་ནི་དེ་འདྲ་ཅིག་ག་ལ་བརྟེན་ཐུབ་ནས་བརྟེན་ནས་བསྡད་ཐུབ་པ་ར་བྱས་ན་ང་ནི་དགའ་སར་དྲང་པོ་ལབ་དགོས་རེད་བ། འོ་འདི་འདྲ་བྱས་ནས་ད་འོ་འདི་འདྲ་ཡིན། ད་མགྱོགས་པོ་སླེབས་ཀྱི་ཡོད། བདུན་ཕྲག་ག་ལ་འོ་རེད། ཟླ་བ་རྗེས་མ་ནང་ལོགས་ལ་ད་ཨ་རི་ལ་ཕལ་ཆེར་ཕལ་ཆེར། ངས་ཁྱེད་རང་ཚོ་ལ་གཏམ་བཟང་དེ་སྤྲད་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་ས་ཆ་ད་ལྟ་ཨ་རི་གི་ས་ཆ་བཞི། ས་ཆ་བཞི་ལ་ཨ་ནི། ངེད་ཀྱིས་ད་མི་ད་མང་པོ་ཞེ་པོ་ཅིག་གིས་སྐད་ཆ་དྲིས་ཀྱི་འདུག་ཡིན་ནའི་ནིའུ་ཡོག་འདྲ་བོ་ཅིག་ཡིན་ན་ནིའུ་ཡོག་རང་ནང་ལོགས་ལ་ཨ་ནི། མི་ལྔ་བཞག་ན་ད་འབྲེལ་བ་ཆགས་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ནིའུ་ཡོག་ནང་ལོགས་ལ་མང་ཤོས་མང་ཤོས་ལ་མི་གཉིས། ཀམ་པ་ནི་གཉིས་འདྲ་བོ་ཅིག་མི་འདུག་བྷ་རན་ཆི་ལབ་ཀྱི་རེད་བ་གཉིས་འདྲ་བོ་ཅིག་ད་དོན་དག་རྡོག་རྡོག་ངེད་ཀྱི་ཨ་ནི་ཧྥ་རན་ཆའི་སི་བཙོང་གི་ཡོད་རེད། ད་དོན་དག་རྡོག་རྡོག་ཧྥ་རན་ཆའི་སི་བྱེད་ཀྱི་ཡོད་རེད་བ། འོ་འདི་འདྲ་ཡིན། མང་པོ་ཞིག་འགྲོ་གི་འདུག་ཨ། འཆར་གཞི་མང་པོ་འདུག་ཨ། འཆར་གཞི་སྟོན་དགོས་རེད་ད། དབུགས་འདི་མ་ཆད་བར་དུ་བྱེད་དགོས་རེད་ད། ད་ལྟ་དུས་ཚོད་འདི་ལ་བྱེད་མ་ཐུབ་པ་ར་ཅིག་ཡིན་ན་ཨ་ནི། ང་སྤྱིར་བཏང་གི་མི་དེ་འདི་རེད་བ། ག་ལབ་དགོས་རེད། བསམ་རྒྱུ་དྲན་རྒྱུ་བེའུ། ཨ་ནི་དྲན་པ་དང་ལམ་སང་ལག་བསྟར་བྱེད་དགོས་ངེས་ལབ་དགོས་རེད་བ། དྲན་པ་དང་ལམ་སང་ལག་བསྟར་བྱེད་དགོས་ངེས་དེ་རེད་ད། རེད་བ། ཨ་ནི། འཇོན་མ་འཇོན་ལབ་ཡ་དེ་སྐད་ཆ་གཅིག་རེད་བ། མི་ཁ་ཤས་ཡིན་གཅིག་མིན་གཅིག་མི་མང་པོ་ཅིག་གིས་ག་ལབ་ཀྱི་འདུག་ཏེས་གོ། ངས་མོ་ཊ་བ་ནས་གཅིག་ཆུ་འགྲོ་ཅིག་འཛག་ཡོད་འདུག་སྐར་མ་གཅིག་གོ། ག་རེ་རེད་འདུག་ཏས་ཕྱིན་ན་མ་གཏོགས། ཨ་ལེ། ཨེ་སི་གི་ཆུ་དེར་ཆུ། འོ་འདི་འདྲ་ཡིན་དུས་ཙམ་པ་ལ། ལས་ཀ་ཁོ་ལས་ཀ་ཁོ་རང་འགོ་མ་བཙུགས་ལས་ཀ་ཅིག་མ་བྱས་པ་ལ་རོ་ད་ཡོང་གི་མ་རེད་བསམ་ནས་རོ། ཨ་ནི། ཅིག་ཨིན་ཇི་སྐད་ལ་མ་སོན་ན་གིབ་ཨབ་ལབ་ཡི་རོ། གིབ་ཨབ་བྱས་པ་ར་ཅིག་ཡིན་ན་ཨ་ནི། མགོ་སྐོར་ཚུད་ཀྱི་ཡོད་མ་རོ། ཨ་ནི་ཞེད་སྣང་ཞེ་པོ་བྱས་བརྟན་པོ་ཞེ་པོ་བྱས་པ་ར་ཅིག་ཡིན་ན་ཚོང་མ་རེད། རོ། ད་ང་ཞེ་པོ་ཤོར་འགྲོ་ས་རེད་བསམ་ནས་རོ། བརྟན་པོ་ཞེ་པོ་བྱས་པ་ར་ཅིག་ཡིན་ན་འདི་ཚོང་ལབ་ཀྱི་མ་རོ། འདི་ལ་ཁེ་ཕན་ཞེ་དྲག་ཡོད་མ་རེད་ད། རོ། ཚོང་ལ་པེ་ཤ་བཟོ་ཡས་དེ་ཉམས་མྱོང་སྒང་ལ་བཟོ་གི་རོ་མང་ཆེ་ད། དོན་དག་ཐོག་འོ་འདི་འདྲ་རོ་ད་གྲོགས་པོ་གྲོགས་མོ་ཚང་མ། ཨ་ནི། ད་ལོ་40། ད་ལྟ་ལོ་40་ཆགས་འདུག་བ། ད་ལོ་ལྔ་རིང་ག་ལ་འཕེལ་རྒྱས་ག་ཚོད་བཏང་ཐུབ་ཐུབ་བཏང་ཡ་ཡིན། ང་རང་གི་ད་མི་ཚེ་ནང་ལོ་ལྔ་ལྔ་ལྔ་ལ་ཨ་ནི་ངེད་ཀྱི་ད་ས་ཆ་ག་བ་ལ་སླེབས་དགོས་འདུག་ལོ་ལྔ་ནང་ལོགས་ལ་ཨ་ནི་ང་ག་བ་ལ་སླེབས་ངེས་གྲུབ་འདུག་ང་རང་ག་རེ་མཐོང་འདོད་འདུག་ངེད་ཀྱི་མི་ཚེ་ནང་ལོགས་ལ་ཆོས་ཀྱི་ངོ་ཕྱོགས་ནས་ལབ་དགོས་རོ། ཆོས་ཀྱི་ངོ་ཕྱོགས་ནས་ང་ག་ཚོད་སླེབས་ཐུབ་ས་རེད། སྲིད་ཀྱི་ངོ་ཕྱོགས་ནས་ང་ག་ཚོད་སླེབས་ཐུབ་ས་རེད། དཔལ་འབྱོར་གྱི་ངོ་ཕྱོགས་ནས་ག་ཚོད་སླེབས་ཐུབ་ས་རེད། ནང་མི་གི་ཆ་ནས་ང་ག་བ་ལ་སླེབས་ཐུབ་ས་རེད་ལབ་ནས་འདི་རྩིས་རྒྱག་ཡ་དེ་ལོ་ལྔ་ལྔ་ལྔ་ནང་ལོགས་ལ་ཨ་ནི་འཆར་གཞི་རེད། འཆར་གཞི་ཐུང་བ་དེ་ལྔ་དང་50་རང་འགྲོ་བསྡད་ཡོད་རེད་ད། ང་ཚོ་སྲིད་ཟུར་མཆོག་གིས་ལྔ་དང་50་ལབ་ཡ་ཅིག་ཡོད། འོ་འདི་རེད་ད། ལོ་ལྔ་ནང་ལོགས་ལ་འཆར་གཞི་དེ་བཏོན་དགོས་ཡ་དཔེ་གལ་ཆེན་པོ་རེད་དོ། མི་ཚེ་ནང་ལོགས་ལ་སོ་སོ་སོ་ལོ་ལྔ་རིང་ག་ལ་ང་ག་རེ་བྱེད་ཀྱི་ཡིན་པས་ལབ་ཡ་ཅིག་ཡོད་རོ། ད་དེ་ངས་ལོ་40་སླེབས་ཚར་རོ། ད་ང་ལོ་45་བར་དུ་ངས་ག་རེ་བྱེད་ཡ་ཡིན་མེད་མི་འདུག་འཆར་གཞི་གཅིག་བྱས། ཨ་ནི་ད་ཕུགས་རྒྱང་རིང་པོ་ལྟ་ན་ད་ཤི་ཡ་མེད་རྒྱུ་བསམ་བློ་བཏང་ན་ནི་སྐད་ཆ་ཁ་ཁ་རོ། རོ་འཆར་གཞི་ཞེ་པོ་ཡོད་རེད་ད། ད་ད་ལྟ་དུས་ཚོད་འདི་ལ་རོ། ངས་ཁྱེད་རང་ཚོ་ལ་ཆོབ་དང་འབྲེལ་ནས་ཡིན་ད། ད་ལྟ་དུས་ཚོད་འདི་ལ་ང་ཤི་བ་ར་ཅིག་ཡིན་ན་རོ། བསྟན་འཛིན་ཡེ་ཤེས་འདྲེ་ལ་སྐྱེ་ཐག་ཆོད་སྐྱེ་གི་རེད་ད། ད་ལྟ་དུས་ཚོད་འདི་ལ། ད་ལྟ་དུས་ཚོད་འདི་ལ་ང་ཤི་བ་ར་ཅིག་ཡིན་ན་རོ། བསྟན་འཛིན་ཡེ་ཤེས་ཕལ་ཆེར་ཕལ་ཆེར་འདྲེ་ལ་སྐྱེ་གི་རེད། ག་ཅི་ལབ་ན་རོ། འདྲེ་ལ་ག་ཅི་ནས་སྐྱེ་གི་རེད་ལབ་པ་ར་ཅིག་ཡིན་ན་རོ། མི་ཚེ་ནང་ལོགས་ལ་བྱེད་ཡ་མང་པོ་ཞེ་པོ་ལྷག་ཡོད་རོ། ད་ལྟ་ཡ་ཅིག་གི་ད་ག་ལབ་དགོས་རེད། འཆར་གཞི་མང་པོ་རོ། ཨ་ནི་མི་མང་པོ་ཅིག་ལ་ཅིག་གི་སེམས་པ་གཏིང་ནས་ཅིག་བྱེད་དགོས་བསམ་བསམ་འདྲ་བོ་ཅིག་དང་རོགས་པ་བྱེད་དགོས་བསམ་བསམ་འདྲ་བོ་དང་འདི་ཚོ་ཚང་མ་འཆར་གཞི་འདི་ཚོ་ཚང་མ་ཤི་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ངའི་གྲོགས་པོ་གྲོགས་མོ་དེ་ཚོ་ལབ་ཀྱི་ཡོད། ནམ་རྒྱུན་ང་རང་དེ་བ་མཚམས་མཚམས་ཅིག་རྩེད་མོ་རྩེ་རོགས་འདྲ་བོ་དང་ཏཱས་འདྲ་བོ་རྩེ་བྱེད་ཀྱི་བསྡད་མཁན་དེ་ཚོ་ལ་ངས་ལབ་ཀྱི་ཡོད། ང་ཤི་ན་དེ་ལ་ད་བདུན་ཕྲག་ཉུང་ཤོས་ཉུང་ཤོས་ལ་ལོ་གཉིས་གསུམ་ཅིག་ལ་ངའི་ས་ཆ་བཞག་མ་གཏོགས་ང་ལངས་ཡོང་གི་རེད་ད་ལབ་ཀྱི་ཡོད། ཡ་ད་ལྟ་ཤི་ན་ང་ལ་འདྲེ་ལ་སྐྱེ་ཐག་ཆོད་སྐྱེ་གི་རེད་ལབ་ཀྱི་ཡོད། ཆབ་སྲིད་ཀྱི་ཆ་ནས་ཡིན་ན་ནི་དཀོན་མཆོག་གསུམ་དར་ནག་ཚང་མྱངས་ཚར་རེད། ང་འདྲེ་ལ་སྐྱེས་ན་དར་ནག་ཚོགས་པ་མྱང་གི་རེད་བ། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་ཚ་ལ་ད་ཁ་བཏགས་དང་ཤོག་ལྕགས་བརྒྱབ་ནས་ཨ་ནི་འགྲོ་རི་འགྲོ་རྩེ་ཆགས་ཀྱི་རེད། ད་བཏུལ་རོགས་བྱེད། འདྲེ་ཞེད་སྣང་ཚ་བོ་ཅིག་སླེབས་ཤག་ལབ་ནས་ཆབ་སྲིད་ཀྱི་ཆ་ནས་སྤེན་པ་ཚེ་རིང་དང་ད་ལྟ་ཆབ་སྲིད་ཀྱི་ཆ་ནས་སྤེན་པ་ཚེ་རིང་དང་དར་ནག་ཚང་ད་མྱང་ཡ་ཡིན་པ་བྱས། ཨ་ནི་ཚོང་གི་ཆ་ནས་ད་དེ་ལ་ཚོང་རོགས་མང་པོ་ཡོད་རོགས། ཚོང་རོགས་ཚང་མ་མྱང་གི་རེད་ད། ཝེ་ག་བ། ད་ག་སེ་དེ་ལའིབ་འགྲོ་དེ་སྐད་ཆ་དེ། ཡ་ཡ། འོ་འདི་འདྲ་ཡིན་དུས་ཙམ་པ་ལ་ང་དངོས་གནས་ཁོ་ར་འདྲེ་ལ་སྐྱེ་ག་བྱས་ན་དཔེ་གསར་ར། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་སྨོན་ལམ་རྒྱག་རོགས་བྱེད། ན་ཚ་མ་ཡོང་བ་དང་མ། ད་ལྟ་དེ་ལ་ད་དངོས་གནས་ཁོ་ར་སྲོག་མགོ་དེ་སྲོག་མགོ་ཐོན་བ་ཤོག་ལབ་ནས་རོ། གལ་ཆེ་ཤོས་འོ་འདི་རེད་ཤག་ད་མ་ཤི་བྱུང་ན། གཞན་པ་ཚང་མ་ངའི་ཀོན་ཊོལ། ཨན་ཌར་ཀོན་ཊོལ་རེད་ད། ཨན་ཌར་ཀོན་ཊོལ། དེ་ད་མོ་ཊ་དེ་བཀག་ཤག་ཨོཾ་མ་ཎི་པདྨེ་ཧཱུྃ་རེད། འོ་འདི་འདྲ་ཡིན། ཨོ་ཀེ་ལགས་སོ་ས། སྤྱི་བཏང་གི་ལས་ཀ་འདྲ་བོ་ཅིག་ལས་ཀ་འདྲ་བོ་ཅིག་བྱེད་ནས་རོ། ལས་ཀ་ལམ་ལྷོང་མ་འགྲོ་ན་རོ། དང་པོ་ཁོ་རང་ནས་ལས་ཀ་ཅིག་འགོ་བཙུགས་ནས་ཨ་ནི་ལམ་འགྲོ་རྒྱུག་ནས་ཡར་བེད་ཁོ་རང་ཡག་པོ་ཆགས་རྒྱུ་ཡིན་པ་ར་ཅིག་ཡིན་ན། འདི་དངོས་གནས་ཁོ་རང་མི་ཚེ་ནང་ལོགས་ལ་ད་མི་དེ་བསོད་བདེ་ཆེན་པོ་འདྲ་བོ་ཅིག་དང་མི་དེ་ཅིག་ལམ་འགྲོ་ཆེན་པོ་འདྲ་བོ་ཅིག་རེད་རོ། ལས་ཀ་བྱེད་ནས་མ་མེད་ཅིག་ཨོ་ད་ལྟ་ཅིག་འགོ་བཙུགས་ཡིན། ད་ལྟ་མ་ག་ཤེས་སོང་། ཁ་ཡོད་མ་རེད། ཡང་བསྐྱར་གཞན་པ་ཅིག་ཐབས་ཤེས་བྱེད་ཀྱིན་མར་རིལ་རོ། ཡར་ལངས་འགྲོ་ཐུབ་ངེས་དེ་དངོས་གནས་ཁོ་རང་ཉམས་མྱོང་གི་ཆ་ནས་ཡིན་ན་བརླག་ཁྱི་གི་མ་རེད་རོ། དེ་ཡིན་དུས་ཙམ་པ་ལ་ཚོང་རྒྱག་མཁན་དེ་ཚོ་བློ་ཁོག་འདི་དགོས་རོ། ད་ངས་གི་ག་རེ་རྩིས་རྒྱག་གི་ཡོད་ལབ་ན་རོ། སྤྱི་བཏང་གི་རོ། ངས་ནམ་རྒྱུན་ནས་ག་ལབ་ཀྱི་ཡོད། ང་ལུང་པ་དེ་ལ་སླེབས་དུས་ཙམ་པ་ལ་ལབ་ཀྱི་ཡོད་རོ། ཁེ་ན་ཌ་ལུང་པ་ལ་ངས་དབྱིན་ཇི་ཚོ་ལ་འབོར་ཤས་བཤད་ཡ་རེད། ད་ངས་ལས་ཀ་བྱེད་མཁན་ནམ་རྒྱུན་ད་ཅིག་ལས་ཀ་ལས་རོགས་འདྲ་བོ་དང་ལས་ཀ་ལ་ད་ཅིག་ང་ལ་ཅིག་ངའི་བརྒྱུད་ནས་ལས་ཀ་བྱེད་བསྡད་མཁན་ཅིག་ཡོད་རེད་བ། ད་ངེད་ཀྱི་ལས་བྱེད་ལབ་ན་འགྲིག་མ་རེད། ག་ཅི་ལབ་ན་གླ་ཆ་སྤྲད་ཀྱི་ཡོད་མ་རེད་བ། ཁོ་རང་ཚོ་ཅིག་ཀ་མི་ཤན་ག་ལ་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་དང་མཉམ་དུ་ལ་ལས་ཀ་བྱེད་ནས་འགྲོ་བསྡད་མཁན་རེད་བ། གཡག་ཁྲོ་ཡན་གྱི་བར་ལ་ལས་ཀ་བྱེད་ནས་འགྲོ་བསྡད་མཁན་དབྱིན་ཇི་དེ་ཚོ་ལ་དང་མི་བོད་པ་ཡིན་ན་འདྲ་སུ་ཡིན་ན་ངས་ག་ལབ་ཀྱི་ཡོད་ལབ་ད། ཞེ་པོ་ཞེ་པོ་ཆགས་ན་ག་རེ་ཆགས་འགྲོ་གི་རེད་ལབ་ཡོད་ རོ་ཡ། ང་ཚོ་ཅིག་འཆར་གཞི་གསར་བ་ཅིག་བཏོན་ཡོང་དུས་ཙམ་པ་ལ་ཨོ་ད་ང་ཚོ་དེ་འདྲས་ཅིག་བྱེད་ན་ག་འདྲས་འདུག་ལབ་རོ། འཆར་གཞི་གསར་བ་ཅིག་ཞེ་པོ་ཞེ་པོ་ག་རེ་ཆགས་འགྲོ་གི་རེད་ལབ་ཀྱི་ཡོད་རོ། དབྱིན་ཇི་དེ་ཚོ་ལ་ག་ལབ་ཀྱི་ཡོད་ལབ་པས། What's gonna happen? རོ། བོང་བུ་ཐོན་གྱི་རེད། མ་ག་ཤི་གི་རེད། མ་ག་ཤི་ན་ག་རེ་ཡོད་རེད་ལབ་ཀྱི་ཡོད་རོ། ག་ཕྱིན་ལབ་ན་རོ། ལུང་པ་དེ་ལ་སླེབས་དུས་ཙམ་པ་ལ་སྒོར་མོ་20། སྦ་ཁུག་ནང་ལ་སྒོར་མོ་20ཁྱེར་ནས་སླེབས་ཡིན་རོ། སྒོར་མོ་20མ་གཏོགས་མི་འདུག་དང་པོ་དང་པོ་ད་ཅིག་དངོས་གནས་ཁོ་རང་གཉིད་འདྲ་བོ་ཅིག་སད་ཡོང་དུས་ཙམ་པ་ལ་སྒོར་མོ་20མ་གཏོགས་མི་འདུག་སྒོར་མོ་20དེ་ད་ཡོད་མ་ཡོད་ག་རེ་ཡོད་རེད་ལབ་ཀྱི་ཡོད། ད་རིང་ཁ་སང་སྒོར་མོ་20འདྲ་བོ་ཡིན་ན་ད་སྡེ་བ་ཅིག་ལ་ཇ་ཅིག་བཏུང་ན་ཡང་སྒོར་མོ་ཡར་མར་རྫོགས་འགྲོ་གི་འདུག་སྒོར་མོ་20ད་དེ་འདྲས་རྫོགས་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ལ་ངས་ལབ་ཀྱི་ཡོད། ཞེ་པོ་ཞེ་པོ་ག་རེ་ཆགས་འགྲོ་གི་རེད། ད་ཁྱེད་རང་ཚོ་ཡིན་ན་ཡང་རོ། ཕྱི་རྒྱལ་ལུང་པ་སླེབས་རོ། ཨ་ནི་ཚོང་ལབ་ཡ་དེ་རྒྱབ་ཐུབ་པ་ར་ཅིག་ཡིན་ན་ཡང་མི་འདུག་བ། ཚོང་པ་དེ་ཚོ་ཚོང་རྒྱག་དེ་ངེད་དེ་ཚོ་ག་དུས་ཡིན་ན་ཚོང་འདྲ་བོ་རྐྱང་རྐྱང་རྒྱབ། ལས་ཀ་བྱེད་ཡ་གི་མེན་ཊ་ལི་ཊི་དང་ཚོང་རྒྱག་ཡ་གི་ཀླད་པ་གཉིས་དེ་ཀླད་པ་ཁོ་རང་ཁ་ཁ་རེད། འགྲོ་སྟངས་ཁོ་རང་རླུང་དང་རྩ་འགྲོ་སྟངས་ཁ་ཁ་རེད་བ། དེ་ཡིན་དུས་ཙམ་པ་ལ་ཚོང་རྒྱག་པ་ར་ཅིག་ཡིན་ན་གཞན་པ་ག་བ་འཛམ་བུ་གླིང་དང་མི་མང་པོ་ཅིག་ལ་ཕན་ཐོགས་ཀྱི་ཡོད་ན་འདྲ་མེད་ན་འདྲ་རེད་བ། ཕན་ཐོགས་ཀྱི་ཡོད་ན་འདྲ་མེད་ན་འདྲ། སོ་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 རོ་ལས་ཀ་བྱེད་པ་ལས་ད་དྲག་ག་100%ནས་100རེད། ད་མང་ཆེ་ལས་ཀ་བྱེད་མཁན་ཚང་མ་ཚོང་པ་གཅིག་གི་བར་ལ་ལས་ཀ་བྱེད་དགོས་རོ། རོ་འདི་ཡིན་དུས་ཙམ་པ་ལ་རྒྱ་ཆེ་ས་ནས་བསམ་བློ་བཏང་ནས་ངས་ཚོང་རྒྱབ་ལབ་ཡ་དེ་ཡང་ང་རང་རྒྱག་གི་ཡོད་ཙང་ངས་འབོར་ཤེས་ཤེས་རྩ་བ་ཉིད་ནས་མེད་ད། ག་ཅི་ལབ་ན་ང་ལ་ནི་ཡག་ག་མཐོང་གི་འདུག་ད། འདི་ཡིན་དུས་ཙམ་པ་ལ་ཨ་ནི་ལུང་པ་འདི་ལ་ང་ཚོ་གང་དགོས་ཀྱི་མེད་པ། བུ་ལོན་རྐྱང་རྐྱང་མང་ཆེ་ནི་རོ་བི་ཟ་ཉོས་ཚ་ར་ཚོ་ར་བྱེད་སླེབས་རྒྱུ་རེད། ཨ་ནི་འདི་ནང་ནས་ཆང་ས་རྒྱག་ནས་སླེབས་མཁན་དེ་འདྲ་ཡོད་རེད། གང་དགོས་ཀྱི་ཁྱེར་ཡ་མེད་ནས་སླེབས་རེད། ད་ང་ཚོ་ཚང་མ་ང་ཚོ་བོད་པ་མང་ཆེ་འདི་ད་རོ་པེ་ཤ་ཞེ་པོ་ཁྱེར་ཡ་ཡོད་མ་རེད་ད། བརྒྱ་ཆ་མང་ང་དེ་སླེབས་ཡོད་ད། ཡང་སྡེ་བ་ཚོང་པ་དང་དེ་འདྲའི་སླེབས་རྒྱུ་དེ་ཚོ་སྐད་ཆ་ཁ་ཁ་རེད་བ། ཡིན་ནའི་95%དེ་པེ་ཤ་དང་གང་དགོས་ཀྱི་མེད། བུ་ལོན་རྐྱང་རྐྱང་སྒང་ལ་སླེབས་རེད་ད། ཕྱི་རྒྱལ་ལུང་པ་ལ། དེ་ལབ་དུས་ཙམ་པ་ཁྱོད་རང་དང་པོ་ཛི་རོ་སླེབས་རེད། ད་ཚོང་འདྲ་བོ་ཞིག་རྒྱག་ནས་མ་ག་ཤི་ནས་ཛི་རོ་ཆགས་པ་ར་ཅིག་ཡིན་ན་ག་རེ་ཡོད་རེད། ཡང་ཡང་བསྐྱར་འགོ་བཙུགས་ཡས་རེད་བ། དང་པོ་སླེབས་རྒྱུ་འདྲ་བོ་བྱས་ནས་རེད་བ་ཡ། ཨ་ནི་ང་ཚོ་ད་ཨིན་ཇི་སྐད་ལ་མ་སོང་ན་ཕོ་མོ་ལབ་ཡོད་རེད་བ། FOMO, Fear of Missing Out. ད་ང་ཅིག་བརླག་ཡ་གང་དགོས་ཀྱི་མེད་ན་ང་ཅིག་བརླག་འགྲོ་གི་རེད། ང་ཅིག་ཤོར་འགྲོ་གི་རེད་བསམ་དངངས་སྐྲག་དེ་སྐྱེས་བསྡད་ན་རེད་བ། ད་དཀོན་མཆོག་གསུམ་ཚེ་ཚོ་གོམ་པ་རྒྱག་ཐུབ་མ་རེད་ད་རེད་བ་ཡ། དེ་ངས་སྤྱིར་བཏང་འབོར་ཤོས་མེད་ད། སྙིང་གཏམ་ཡིན། དཀོན་མཆོག་གསུམ་སེམས་པ་ཆུང་ཆུང་རེད་བ། འདི་ཚོ་དེ་འདི་ཚོ་དངོས་གནས་བྱས་ན་ཁྱོད་ཚོ་ལབ་ནས་ང་ལ་ཁེ་ཕན་གང་དགོས་ཀྱི་རག་ཡ་མེད་བ། ཡིན་ནའི་སྤྱིར་བཏང་གི་དེ་འདྲའི་རིགས་ལ་ང་ཚོ་བསམ་བློ་བཏང་ཐུབ་འདུག་བློ་ཁོག་ཆེ་བྱེད་ར། ཞེ་པོ་ཞེ་པོ་ཆགས་ན་ཡིན། ངའི་སྐྱེ་དམན་ཧང་སང་གི་རེད། མཚམས་མཚམས་ནང་ལ་སྒོར་མོ་1མེད་སྐྱོ་ཆགས་ཀྱི་འདུག་སྒོར་མོ་1མེད་སྐྱོ་ལབ་ན་ད་རྫུན་མ་ཡིན་གྱི་རེད་ག་འདི་ཡིན་ལ་པེ་ཤ་སྤུ་གུ་འཛིན་སྤུ་གུ་ས། མཚམས་མཚམས་སྒོར་མོ་5000ཡི་བེང་ནང་ལ་བཏོན་ཡ་མེད་སྐྱོ་དེ་འདྲ་ཆགས་འགྲོ་གི་འདུག་སྐྱེ་དམན་ལབ་ཀྱི་རེད། ད་དཀོན་མཆོག་གསུམ་ག་རེ་བྱེད་ཡིན་པས་ལབ་ཀྱི་རེད། ཁ་སང་པེ་ཤ་འདྲ་བོ་ཅིག་འདུག་ད་ད་ལྟ་ག་རེ་བྱེད་རེད་ལབ་ཀྱི་རེད། སེམས་ཁྲལ་མ་བྱེད་ཡ་ལབ་ཀྱི་ཡོད། པེ་ཤ་ཏོག་ཙམ་ཅིག་མོ་རང་བློ་ཁེངས་ཡ་གི་པེ་ཤ་ཅིག་མོ་རང་ལ་བཞག་ཨ་ནི་ད་ག་རང་འགོ་བཙུགས་ཡ་རེད། མཚམས་མཚམས་ནས་སྤྲང་པོ་སྤྲང་རྐྱང་ཆགས་འགྲོ་གི་འདུག་མཚམས་མཚམས་ནས་དངོས་གནས་ཁོ་རང་ང་ལས་ཕྱུག་པོ་མེད་པ་ཅིག་ཆགས་ཡ་ཆེ། དེ་འདྲ་རེད་འདུག་ད་འགྲོ་སྟངས། མི་ཚེ་གི་འགྲོ་སྟངས་དེ་འདྲ་རེད་བ། ད་ད་ལྟ་དུས་ཚོད་འདི་ལ་པེ་ཤ་དེ་ཉར་ཡ་དུས་ཚོད་མ་རེད། ད་པེ་ཤ་ཡར་ཡང་མིན་ན་ཡར་བཏང་དགོས་རེད། ཡང་མིན་ན་མར་བཏང་དགོས་རེད། ཅིག་ད་པེ་ཤ་ད་ལྟ་དུས་ཚོད་འདི་ལ་འགྲོ་སོང་ག་ཚོད་བཏང་ཐུབ་པ་ར་ཅིག་ཡིན་ན་ཡག་ག་རེད། ད་ད་ལྟ་དུས་ཚོད་འདི་ལ་པེ་ཤ་ཟུར་ལ་ཉར་བསྡད་པ་ར་ཅིག་ཡིན་ན། ད་ལྟ་དུས་ཚོད་འདི་ལ་པེ་ཤ་ཟུར་ལ་ཉར་བསྡད་པ་ར་ཅིག་ཡིན་ན་རྒན་གོག་སྒང་ལ་པེ་ཤ་དེ་གི་རྩ་ད་ལྟ་སྒོར་མོ་100ཉར་ཡོད་ན་རྒན་གོག་ཆགས་དུས་ཙམ་པ་ལ་ལོ་50རྗེས་ལ་ཁྱོད་རང་སྒོར་མོ་100དེ་སྒོར་མོ་10ཆགས་པ་དང་གཅིག་པ་རེད་ད། འདི་ཧ་གོ་དགོས་རེད་བ། རྩ་ཆག་འགྲོ་གི་ཡོད་རེད་ད། ངེད་ཀྱི་ལྷ་མོ་སྟོན་གོ་ནམ་མཁའི་ལྷ་མོ། ག་བ་ད། ཡི་གེ་ལྟ་ད་ཡེ་ཤེས་དེ་སླེབས་སི་དེ། རེད་མ་རེད་ཤག་ངའི་སྤུ་གུ་ནོར་ཤག་ག་བ་ད་ད་སླེབས་སི། ཡི་གེ་དཀྱིལ་མ་ནས་མར་ཡོང་ཡ་རེད་ཤག་ད། སླེབས་སླེབས་ཡི་གེ། ག་ཅེས་ད་དེ། ཨ་མ་ཡེ་ཤེས། བསྡད་ཤོག་ད། ག་ག་སྐོར་ངས་ཉར་བས། ངས་ཆུ་གོ་དེ་ཁྱོད་ཤི། ངས་ཆུ། སྦ་ཁུག་ཡོད། ག་བ་ལ་བཞག་འདི་ནང་ལ། ཨ་ལས་ན། ངས་མོ་ཊ་ནང་བསྡད་ནས་སླེབས། ཨོ་ཁེ། ཡ་ཡ་ཡ། It's okay. ད་བརྟན་པོ་དཔེ་ཡོད་རེད། ངའི་སྐྱེ་དམན་ད་ག་འདྲ་བརྟན་པོ་འདུག་པེ་ཤག་ད་ཚང་མ་འདི་ན་ཡོད་ས། ཧའི་ལ་ད་ག་དེ་ཚུར་ཤོག་ཨོ་ཁེ། ཡེ་ཤེས། ཨ་ཕ་ལ། ཨོ་ཡེ་ཤེས། དེ་ཤོག་ད། ཨ་ཕ་ཨོ་ཆི་ད། ཨ་ཕ་ཧའི་ཕའིབ། བཀྲ་ཤིས་བདེ་ལེགས་ཆི་ད་ཡེ་ཤེས། དེ་ཕར་ཁ་ལོ། ཚུར་ཁ་ལོ། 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 དེ་ཤོག་དེ་ཤོག་འགྲམ་ལ་ཤོག་མ་རིག་པ་བསམ་སོང་། ཁྱོད་རྒྱུ་ད། ཨེ་གང་ལ། ད་དེ་ཕྲུ་གུ་རྩེད་མོ་རྩེ་ས་རེད་ད། ངས་ཁོ་ཚོ་འདི་ནང་ལ་བླུག་རོགས། ང་རང་འདི་པར་དེ་ལས་ཀ་ཏོག་ཙམ་ཅིག་ཡོད། འོ་འདི་བྱེད་ག་འགྲོ་ཤག་ཡིན་པ། Poor and rich ཟེར། སུ་རེད་ད། Poor and rich. Congratulations money ཟེར། ག་རེད་ད། གང་ཟེར། དགེ་ལུགས་པ་50% ཤུགས་ལྡན། གང་ཟེར། ཨ་རོ་ཁམས་པ་གི་དགེ་ལུགས་པ་ཟེར། 50%་ཟེར། ཤུགས་ལྡན། ཨ་ལས། ཤུགས་ལྡན་བསྟེན་མཁན་ཡིན་འགྲོ་བསམ་གི་བསམ་གི་ཟེར། ཁ་ཉིན་ཁྱོད་ཀྱི་སྐད་ཆ་དེ་བོད་ནང་གོ་ན་སེམས་པ་ག་ཚོད་ཕམ་གི་རེད་ཟེར། ཨ་རོ་ཁམས་པ། ངས་སྤྱི་བཏང་གི་སྐད་ཆ་དེ་འདྲ་བཤད་པ་ད་ངས་དྲན་གི་ཡང་མི་འདུག་རོ། ཨ་ནི་ཁྱེད་རང་དགེ་ལུགས་པ་50%་ངས་ཤུགས་ལྡན་བསྟེན་མཁན་རེད་ལབ་ནས་ལབ་སོང་། ཁྱོད་ལབ་དགོས་རེད། ད་རྫུན་མ་རྫུན་མ་བཤད་མ་བསྡད། སོ་སོ་སེམས་པ་ནང་ལ་དགོང་དག་སོ་སོ་སེམས་པ་ནང་ལོགས་ལ་ཆོས་ལུགས་གཅིག་ལ། ཆོས་བརྒྱུད་གཅིག་ལ་ཨ་ནི་མར་གཅིག་རྐང་པ་འཐེན་དགོས་དུས་ཙམ་པ་ལ་དེ་འདྲའི་རིགས་དེ་ཚོ་མ་བཤད་ན་ཡག་པོ་ཡོད་རེད་རོ། སྤྱི་བཏང་གི་ཨ་རོ་ཁམས་པ། ཨ་ནི་ཁྱེད་རང་གི་འདིའི་རྒྱབ་ལོགས་ལ་འཆར་གཞི་ག་རེ་ཡོད་ད། འདིའི་རྒྱབ་ལོགས་ལ་ཁྱེད་རང་གི་ཨ་ནི་ཡང་ག་རེ། གལ་སྲིད་འདི་ཆོས་བརྒྱུད་ཅིག་སོ་སོ་གི་འདོད་པ་ཡོད་མ་ཡོད་ཅིག་ག་ལ་རོ། ཆོས་བརྒྱུད་བར་ལ་ཨ་ནི་དམ་ཚིག་བཟོ་ཡས་དང་དེ་འདྲས་ཀྱི་རིགས་འདི་ད་ངས་ལབ་དགོས་མ་རེད་བ། མི་ཆེན་པོ་ཅིག་ནི་ཡིན་གྱི་རེད་རེད་བ། ཨ་ནི་འདི་ཚོའི་རིགས་འདི་ཚོ་དངོས་གནས་བྱས་ན་ཨ་ནི་མ་བཤད་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ངས་ཀྱི་བསམ་མ་མྱོང་ལ་དེ་འདྲས་ལབ་ཀྱི་རེད་བསམ་གྱི་མེད་རེད་བ། སོ་སོ་གིས་བསམ་དགོས་རེད་བ། ཁྱོད་རང་གིས་ངའི་སྐད་ཆ་ད་རིང་གོ་བ་དང་པོ་འདྲ་བོ་ཅིག་ང་རང་གོ་བ་དང་པོ་ཡིན། དེ་འདྲས་ཡིན་དུས་ཙམ་པ་ལ་ངས་ཀྱི་ལབ་རེད་ལབ་པ་ར་ཅིག་ཡིན་ན། ད་འདི་ད་ཁྱེད་ལ་ཡིད་ཆེས་མཁན་ཁ་ཤས་ཅིག་གིས་ད་ཆེ་མཐོང་ཁོ་བོ་རེད་རེད་བ། ཡིན་ནའི་སྤྱི་བཏང་གི་མང་ཆེ་གིས་ད་ཡིད་ཆེས་བྱེད་ཀྱི་མ་རེད་བ། ཨ་ནི་ལྷ་བསྟེན་མཁན་དང་འདི་ཚོའི་རིགས་འདི་ཚོ་ལ་སྤྱི་བཏང་གི་ཨ་ནི་སྤྱི་བཏང་གི་རུ་ད་ངས་ཁྱེད་རང་ཁ་ཐུག་ཞུ་བ་ར་ཅིག་ཡིན་ན། ང་ཚོ་ནས་ཆུང་དུས་ནས་རོ། ཡང་ཤིང་བཅག་ནས་རོ། ཁས་ལེན་དམ་བཅའ་བྱེད་ཚར་མཁན་གྱི་མི་ཅིག་ཡིན་རོ་ཡ། ཞེ་པོ་ཞེ་པོ་ང་ཡག་ག་རེད་སྡུག་ག་རེད་ལབ་ཤེས་མེད་རོ། ལབ་དགོས་ཡ་མི་འདུག་ག་ཅན་ལ་ད་ལབ་ཡ་ལ་དང་པོ་གི་ང་སོ་སོ་ལ་གནས་ཚད་ཅིག་དགོས་རེད། འདི་གནས་ཚད་འདི་ཡ་མེད། གང་དགོས་ཅིག་ཡག་ག་རེད་ད་སྡུག་ག་རེད་རོ། ཡིན་ནའི་རོ། ཅིག་སོ་སོ་གི་ཨ་ནི་རྩ་བའི་བླ་མ། དགེ་རྒན། ཁ་ཏ་བསླབ་བྱ་བྱེད་མཁན་ཚང་མས་ཀྱི་ཨ་ནི་ག་བ་ལ་འགྲོ་གི་འདུག་ཤར་བསྐྱོད་ག་བ་ལ་བྱེད་ཀྱི་འདུག་འོ་འདི་ལ་ཤར་བསྐྱོད་བྱེད་མཁན་གྱི་མི་ཅིག་ཡིན་རེད་བ། ཕྱོགས་གཅིག་ནས་ལྟ་ན། ཨ་ནི་ཕྱོགས་གཞན་པ་ཅིག་ནས་ཡང་ཤིང་བཀྱག་ནས་རེད་བ། དེ་འདྲའི་རིགས་ལ་ཆོས་དང་ཟང་ཟིང་གི་ང་ཚོ་བར་ལ་ཆོས་ནས་རང་ཆོས་དང་ཟང་ཟིང་གི་འབྲེལ་བ་བཞག་གི་མེད་ལབ་ནས་རེད་བ། ཆུང་ཆུང་སྒང་ནས་རེད་བ། འདི་ཕྱི་ཚ་སྐྱོ་ཡིན་ག་ལ་འོ་རེད། ཡང་ཤིང་བཀྱག་ནས། རོ། ང་ཚོ་ཁས་ལེན་དམ་བཅའ་བྱས་ཡོད་རེད་ད། རོ། དགོན་པ་ཁག་ལ། དམིགས་བསལ་གྱི་དགོན་པ་རང་གི་གོ་སྒྲིག་གི་བྱས་ནས་རོ། ཨ་ནི་ད་རེས་ནས་ཨ་ནི་ཁྱེད་རང་ཚོ་ལྷ་དེ་བསྟེན་མཁན་སུ་ཡོད། མ་བསྟེན་མཁན་ག་ཚོད་ཡོད་རོ། ཡང་ཤིང་བཀྱག་ནས། ཨ་ནི་མ་བསྟེན་པ་ར་ཅིག་ཡིན་ན་ག་འདྲ་བྱེད་ཀྱི་ཡིན་པས། ད་རེས་དངོས་གནས་ཁ་ནས་མ་བསྟེན་པ་ཙམ་ཡིན་པས། ཨ་ནི་ཆོས་དང་ཟང་ཟིང་གཉིས་ཀྱི་བར་ལ་འབྲེལ་བ་བྱེད་ཀྱི་མེད་ལབ་ནས་དངོས་གནས་དམ་བཅའ་ཁས་ལེན་བྱེད་ཀྱི་ཡིན་པས། ང་ཚོ་དམ་བཅའ་ཁས་ལེན་བྱེད་རེད། དཀར་པོ་དཀར་པོ་རེད། ནག་པོ་ནག་པོ་རེད། That's it. རྙོག་དྲ་གང་ཡོད་མ་རེད། རེད་བ། ཡིན་ནའི་ད་འདི་གནས་ཚུལ་འཇམ་བསྡད་རྒྱུ་འདི་ཡར་བསླང་ཡག་གི་འཆར་གཞི་བྱས་ནས་མང་པོ་ཅིག་ཟང་ངེ་ཟིང་ངེ་བྱེད་བསྡད་ན། ད་འདི་ཁྱོད་རང་ཚོ་ལག་པ་འཆང་ས་ནོར་གོ་རེད་བསམ་གི་འདུག་རེད་བ། མི་མང་པོ་ཅིག་ཤི་སྟངས་སྡུག་ཅག་ཤི་ཡོད་རེད་ད། རེད་བ། བསྟེན་མཁན་ཚོ་ཡིན་ན་འདྲ། ལྷ་བསྟེན་མཁན་ཡིན་ན་འདྲ། ལྷ་མ་བསྟེན་མཁན། ལྷ་མ་བསྟེན་མཁན་ལབ་ན་རོ། ད་འདིའི་ནང་ལོགས་ལ་རྙོག་དྲ་འདི་ལོ་300 400་ཅིག་གི་རྙོག་དྲ་རེད་རོ། ལོ་300 400་ནང་ལ་ཐག་གཅོད་མ་ཐུབ་ཡས་ཅིག་བསྟན་འཛིན་ཡེ་ཤེས་ཀྱི་སྤྱི་ཚོགས་དྲ་རྒྱའི་སྒང་ལ་ཐག་གཅོད་འགྲོ་ཡས་དེ་འདྲས་ལབ་དགོས་རོ། ད་ང་ཚོ་བོད་པའི་གི་བཙན་བྱོལ་སྒྲིག་འཛུགས་ཀྱི་ཆ་ནས་ཡིན་ན་འདྲ་རོ། དགོན་སྡེ་ཁག་ཆེ་རིགས་ཆེ་ཚད་ཚང་མས་ཀྱི་སོ་སོ་སོ་རོ། དགེ་ལུགས་ཁག་གི་ད་དགེ་ལུགས་ཀྱི་ནང་ལོགས་ལ་རྙོག་དྲ་དེ་ཤུགས་ཆེན་པོ་རེད་ལབ་དགོས་རོ། དེ་ཡིན་དུས་ཙམ་པ་ལ་དགེ་ལུགས་ཀྱི་ནང་ལོགས་ལ་དགོན་སྡེ་ཁག་གི་ཆུ་དང་ཆུ། འོ་མ་དང་འོ་མ་རོ། དཀར་ནག་གི་ཕར་ཚུར་དབྱེ་བ་བཅད་ཚར་རྒྱུ་གི་དམ་བཅའ་ཁས་ལེན་བྱེད་ཚར་རྒྱུ་གི་ཚིག་ཅིག་ཨ་ནི་ཁྱེད་རང་ཚོ་དགེ་ལུགས་ཚང་མ་ཡང་དགེ་ལུགས་ཕལ་ཆེར་50%ཤུགས་ལྡན་བསྟེན་མཁན་རེད་ལབ་བསྡད་ན། དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བ། ད་འདོད་མང་པོ་ཅིག་གིས་ད་དྲང་པོ་ལབ་དགོས། མི་མང་པོ་ཅིག་ད་ཨིག་ནོ་རེན་སི་རེད། ཨིག་ནོ་རེན་སི་ལབ་ན། སོ་སོ་ཉམས་མྱོང་ཅི་ཡང་མེད་པ། གོ་རྟོགས་ཅི་ཡང་མེད་པ། སོ་སོ་གི་བློ་ཡོན་ཏན་མེད་པའི་གི་རྐྱེན་བྱས་ནས། ཨ་ནི་དགེ་ལུགས་ལབ་ཡ་དེ་དང་ད་ང་ཚོ་ཆོས་བརྒྱུད་ཀྱི་ཆ་ནས་བཤད་པ་ར་ཅིག་ཡིན་ན་ཆོས་བརྒྱུད་མང་པོ་རེད་བ། དགེ་ལུགས་ལབ་དུས་ཙམ་པ་ལ་དགེ་ལུགས་ག་རེ་ཡིན་མིན་མགོ་མ་ཚོས་ནས། དགེ་ལུགས་ཀྱི་བྱུང་ས་བྱུང་ཁུངས་ག་ནས་ཡིན་མིན་མགོ་མ་ཚོས་ནས་མི་འདུག་ཨ་ནི་ཡང་ཅིག་སོ་སོ་གི་ཆོས་བརྒྱུད་དེ་ཞེ་པོ་ཆེན་པོ་རེད། མི་གཞན་པ་ཁ་ཅིག་ཆོས་བརྒྱུད་འདི་ལས་ལྷག་ག་མེད། མི་གཞན་པ་ཚང་མས་ཀྱི་ཆོས་བརྒྱུད་དེ་ཚོ་ཆོ་མེད་རྒྱུ་རེད་བསམ་བསྡད་མཁན་གྱི་མི་དེ་འདྲས་ལབ་དགོས་རེད་བ། དེ་ཚོ་གིས་སྐད་ཆ་དེ་བཤད་སྲིད་ཀྱི་རེད། ད་དགེ་ལུགས་ལབ་དུས་ཙམ་པ་ཞེད་ཀྱི་འདུག་ལབ་མཁན་དེ་འདྲས་ཡོད་རེད། ད་དགེ་ལུགས་དགོན་པ་ལབ་དུས་ཙམ་པ་ཞེད་ཀྱི་འདུག་ལྷ་སྡུག་ག་བསྟེན་མཁན་ཡིན་གྱི་རེད། གཅིག་ཡིན་གྱི་རེད། གཉིས་ཡིན་གྱི་རེད་ལབ་མཁན་དེ་འདྲས་ང་ལ་ཡང་བྱུང་མྱོང་། དེ་སོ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 ་གི་ནོར་འཁྲུལ་དེ་ཡིན་པ་དེ་སོ་སོ་གིས་ཧ་གོ་གི་ར། སོ་སོ་ལ་གནས་ཚད་ག་ཚོད་ཡོད་མེད་རེད་བ། ཨ་ནི་མགོ་མ་ཚོས་དུས་ཙམ་པ་ལ། མགོ་མ་ཚོས་དུས་ཙམ་པ་ངས་ཁྱོད་རང་ཚོ་ལ་ལོ་རྒྱུས་ཅིག་བཤད་དགོས། ད་འདི་མང་ཆེ་གིས་ད་མགོ་ཚོས་ཀྱི་ཡོད་ཀྱི་མ་རེད་རོ། འདི་ཡིན་དུས་ཙམ་པ་ལ། ཆོས་བརྒྱུད་ཁག་ནང་ལོགས་ལ་སྤྱིར་བཏང་གི་ང་ཚོ་རྙོག་དྲ་ཆུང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 ་ད་ཡོད་རོ། ཆོས་བརྒྱུད་ཀྱི་རྙོག་དྲ་ཅིག་ཡོད་རོ། ཡིན་ནའི་འདིའི་ནང་ལོགས་ལ་སྤྱིར་བཏང་གི་བཤད་པ་ར་ཅིག་ཡིན་ན། དགེ་ལུགས་ཀྱིས་རྙིང་མ་ལ་དགའ་གི་མ་རེད། རྙིང་མ་གིས་དགེ་ལུགས་ལ་དགའ་གི་མ་རེད་ལབ་ནས་དེ་འདྲའི་གི་མི་ད་གོ་རྟོགས་མེད་སྐྱོ། ཡང་སོ་སོ་དགེ་ལུགས་ཡིན་དེ་སྐྱོ། ཨ་ནི་ཆོས་བརྒྱུད་ཕར་ཕྱོགས་དེ་རྙིང་མ་ཡིན་དེ་སྐྱོ་ཡིན། ད་ཕར་ཁོ་རང་གཅིག་གི་དགྲ་ཡིན་པ་འདྲ་བོ་མཐོང་དེ་ངེས་ཅིག་དང་ཕར་ཚུར་གཅིག་ཞེ་པོ་ཅིག་འདི་བར་ལ་འགལ་ཟླ་ཞེ་པོ་ཡོད་པ་འདྲ་བོ་ཅིག་གི་བཟོས་དེ་ངེས་ཀྱི་མི་མང་པོ་ཡོད་རེད། ད་མགོ་མ་ཚོས་མཁན་འདི་ཚོ་ལ་ངས་ཅིག་འགྲེལ་བཤད་རྒྱག་དགོས་རེད་བ། དཔེར་ན་འདྲ་བོ་བྱས་ན་ང་ཐག་རིང་པོ་རིང་པོ་འགྲེལ་བཤད་ཞེ་པོ་རྒྱག་ཐུབ་ཀྱི་མེད་རེད་བ། ཡིན་ནའི་ངེད་ཀྱི་ང་རང་གི་མི་ཚེ་ནང་ལོགས་ལ་མཐོང་རྒྱུ། ཚོར་བ་ཡོད་རྒྱུ། མི་ཚེ་ནང་ལོགས་ལ་ཉམས་མྱོང་ཡོད་རྒྱུ། འོན་ཏེ་བཤད་པ་ར་བྱས་ན་ངའི་དགོན་པ་དེ་སེ་ར་ལ་དེར་ད། སེ་ར་ནང་ནས་སེ་ར་ཐེག་ཆེན་གླིང་བྱས། འདི་ནང་ནས་བྱེས་པ་གྲྭ་ཚང་། ཡ་རབས་གྲྭ་ཚང་། སྙིང་རྗེ་གྲྭ་ཚང་ལབ་ཡས་ཅིག་ཡོད་རེད་ད། ཁེ་ཉེན་གྲྭ་ཚང་ལ་རོ། སེ་ར་བྱེས་ཀྱི། ད་ང་ཚོ་སེ་ར་བྱེས་ལབ་ཡས་དེ་ལ་མིང་མང་པོ་ཡོད་རེད་ད་རོ། སེར་བྱེས་ཁེ་ཉེན་གྲྭ་ཚང་། ཨ་ནི་སེར་བྱེས་པ་གྲྭ་ཚང་རོ། སྙིང་རྗེ་གྲྭ་ཚང་། ཡ་རབས་གྲྭ་ཚང་རེད་བ། དེ་འདྲ་བྱས་ནས་ད་ང་ཚོས་ཀྱི་ནམ་རྒྱུན་བཤད་བསྡད་སྲོལ་ཅིག་ཡོད་རེད། ད་ང་ཚོ་འདྲ་བོ་ཅིག་ཡིན་ན་ཆོས་བརྒྱུད་ཀྱི་ཆ་ནས་དགེ་ལུགས་རེད། རེད་བ། ཡིན་ནའི་རྙིང་མ་དང་འབྲེལ་བ་ཞེ་པོ་ཤུགས་ཆེན་པོ་ཡོད་པ་དེ་གསལ་བོ་རེད། རེད་བ། ག་ཅི་ལབ་ན། ཡི་དམ་རྟ་མགྲིན་གུ་རུ་རིན་པོ་ཆེ་གི་ཡི་དམ་དེ་ད་ང་ཚོའི་གི་ཨ་ནི་དགོན་པའི་གི་ད་སེ་ར་བྱེས་ཀྱི་ད་སྲུང་མ་འདྲ་བོ་དང་མ་སུ་ན་དགོན་པ་རང་གི་སྲུང་མ་དེ་ཡི་དམ་རྟ་མགྲིན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་རྙིང་མ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་རེད། ད་སྤྱིར་བཏང་གི་ཆོས་བརྒྱུད་ཀྱི་ཆོས་ཀྱི་ཆ་ནས་འབྲེལ་བ་དེ་རེད་བ། ད་ཡིན་ནའི་དུས་རབས་21པའི་ནང་ལོགས་ལ་ཨ་ནི་རྙིང་མ་དགོན་པ་གཅིག་དང་དགེ་ལུགས་དགོན་པ་གཅིག་ཨ་ནི་འབྲེལ་བ་ཆེན་པོ་ཞེ་པོ་ཡོད་རེད། འབྲེལ་བ་ཟབ་རྒྱས་ཡོད་རེད། ཕར་ཚུར་གུས་བརྩི་ཆེན་པོ་ཡོད་རེད་ལབ་ཡ་བརྩི་བ་ར་ཅིག་ཡིན་ན་རེད་ད། སེ་ར་བྱེས་དང་ཨ་ནི་མི་དགེ་རྣམ་གྲོལ་གླིང་ལབ་ཡོད་རེད་བ། རྣམ་གྲོལ་གླིང་ང་ཚོ་སྦེ་ལ་ཀུ་པེ་གི་ད་དཔལ་ནོར་རིན་པོ་ཆེ་གི་དགོན་པ་ལབ་ན་འགྲིག་གི་འདུག་རེད་བ། རྣམ་གྲོལ་གླིང་འདི་ལ་རེད་བ་སེ་ར་བྱེས་དང་འབྲེལ་བ་ཆེན་པོ་ཞེ་པོ་རེད། སྤྱིར་བཏང་གི་ང་ནོར་གི་མེད་པ་ར་ཅིག་ཡིན་ན། ང་ཚོའི་སེ་ར་བྱེས་ཀྱི་ཨ་ནི་རྒྱལ་མཚན་རྒྱ་ཕིབས་འདུ་ཁང་ལབ་ཡོད་རེད་བ། ཚོགས་ཁང་། ཚོགས་ཁང་གི་སྒང་གི་རྒྱལ་མཚན་རྒྱ་ཕིབས་ཚང་མ་ལ་གསེར་རྩི་ཚང་མ་དཔལ་ནོར་རིན་པོ་ཆེ་གི་སྦྱིན་བདག་རེད་ལབ་ནས་གོ་ཡ་ཡོད་རེད་བ། ཨ་ནི་སྤྱིར་བཏང་གི་རྣམ་གྲོལ་གླིང་དང་སེ་ར་བྱེས་གཉིས་དེ་དཔེ་འབྲེལ་བ་ཆེན་པོ་རེད། རེད་བ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་འདི་བར་ལ་ཅིག་སོ་སོ་གི་ཨ་ནི་ཞེན་ཁོག་ཆེ་དྲགས། སོ་སོ་གི་གོ་རྟོགས་མེད། དགེ་ལུགས་པ་ཡིན་ན་འདྲ། རྙིང་མ་པ་ཡིན་ན་འདྲ། འདི་ནང་ལོགས་ལ་ཅིག་ཞེ་པོ་ཅིག་ཕར་ཚུར་ཅིག་དམ་ཚིག་བཟོས་བསྡད་མཁན་དེ་ཚོ། ལྷ་ཆོས་སྐྱོང་སྲུང་མ་གིས་ཏག་ཏག་བཞག་གི་མ་རེད་ད། རེད་བ། དངོས་གནས་ལ་ཡིན། འོ་དེ་འདྲ་ཡིན་དུས་ཙམ་པ་ལ་དང་པོ་ཆོས་བརྒྱུད་ཅིག་ག་ལ་སྐད་ཆ་བཤད་དགོས་ཡིན་ན་རེད་ད། སོ་སོ་རང་གིས་ཉམས་ཞིབ་བྱེད། སློབ་སྦྱོང་བྱེད། རེད་བ། གོ་རྟོགས་ཡག་པོ་ཅིག་སླེབས་ནས་ཨ་ནི། འདི་བྱེད་པ་ར་ཅིག་ཡིན་ན་ཡག་པོ་ཡོད་རེད་བ། གཞན་པ་ད་ག་དཀྲུག་ཤིང་རྒྱག་བསྡད་ཡ་འདྲ་བོ་བྱེད་བསྡད་ན་ཆོ་མི་འདུག་རེད་བ། ཡ་རྙིང་མ་དེ་བ་ལའི་ད་མི་དེ་ཁ་ཤས་ཀྱིས་རྙིང་མ་དེ་ཚོ་དགེ་ལུགས་ལ་བཅས་དགའ་གི་མ་རེད་ལབ་ན་ཁ་ཆེན་དགའ་གི་མ་རེད། རྒྱུ་མཚན་བཤད་ད་བཤད་ཡོད་མ་རེད། དགེ་ལུགས་དེ་ཚོ་རྙིང་མ་ལ་བཅས་དགའ་གི་མ་རེད་ལབ་ནས་རེད་བ། ལབ་ནས་ལབ་མཁན་དེ་ཚོ་གིས་རྒྱུ་མཚན་བཤད་ད་ལབ་ཡ་བཅས་ཡོད་མ་རེད། མི་ཁ་ཤས་ཀྱིས་གྲྭ་པ་ཕར་ཚུར་གྲྭ་པ་ཁ་ཤས་ཀྱིས་ཕར་ཚུར་ལྟ་བ་ཏོག་ཙམ་མ་མཐུན་དུས་ཙམ་པ་ལ་རེད་བ། ཨ་ནི། དེ་འདྲའི་སྒང་ལ་འདི་བྱས་བཞག་ན། འདི་ཁོ་རང་ཚོ་བོ་བཟོས་བཞག་ན་ཡག་པོ་མ་རེད་བ། རེད་བ། ད་སྤྱི་བཏང་གི་ཆབ་སྲིད་ཀྱི་ཆ་ནས་ཡང་ཆོས་བརྒྱུད་འདིའི་མིང་འཁྱེར་ནས་ཆབ་སྲིད་ཆ་ནས་སྐད་ཆ་བཤད་པ་ར་ཅིག་ཡིན་ན་རེད་ད། དྲང་པོ་ལབ་དགོས་རེད་བ། དུས་ཚོད་གཅིག་ལ་ས་སྐྱས་ཟིན་རེད། དུས་ཚོད་གཅིག་ལ་རྙིང་མ། ཨ་ནི་ས་སྐྱ། ཨ་འདི་ནང་བཞིན་གྱི་དགེ་ལུགས། འདི་ཚོའི་རྙོག་དྲ་ཡོད་རེད་ང་ཚོ་ལ། ད་ཡང་འདི་ཚོ་དངོས་ཡོད་གནས་སྟངས་རེད། སྦས་ཡ་ཡོད་མ་རེད་བ། དེ་འདྲའི་གི་ཆབ་སྲིད་ཀྱི་ཐོག་ནས་པ་ཝར་སི་ཊ་གལ་ལབ་ཀྱི་རེད་བ། པ་ཝར་སི་ཊ་གལ་ག་ལ་ཡིན་ན། ད་ད་ལྟ་གི་སྤྱི་ཚོགས་འདྲ་བོ་འདི་ད་ལྟ་གི་སྤྱི་ཚོགས་འདྲ་བོ་འདི་ཆ་བཞག་པ་ར་ཅིག་ཡིན་ན། ཐོབ་ཐང་ཚང་མ་ལ་ཡོད་རེད། ཡིན་ནའི་མང་ཆེ་བ་འདི་དགེ་ལུགས་འདྲ་བོ་ཅིག་གིས་ཟིན་བསྡད་རྒྱུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཡང་འོ་འདི་ལབ་ད་ཁྱོད་རང་ཚོ་ཨ་ནི་དེ་འདྲའི་བྱས་ནས་ཡང་ཅིག་ཅིག་མཐོང་ཆུང་བཏང་ཡ་འདྲ་བོ་འདི་ཡོད་རེད་བ། ང་དེ་འདྲའི་མི་མཐོང་མྱོང་ད། ང་རང་གི་རྩ་བའི་བླ་མ་དེ་ཞེ་པོ་ཡིན། རྒྱལ་བ་རིན་པོ་ཆེ་གང་མ་རེད་ལབ་མཁན་དེ་འདྲའི་ཐུག་མྱོང་མི། རེད་བ། ངའི་མི་ཚེ་འདི་ནང་ལོགས་ལ་ང་རྒྱལ་བ་རིན་པོ་ཆེ་གང་དགོས་ཀྱི་མ་རེད། མི་འདོད། ང་རང་གི་རྩ་བའི་བླ་མ་དེ་ཆེ་ཤོས་ཡིན་ལབ་དེ་ངས་དེ་འདྲའི་མཐོང་མྱོང་། ད་འདི་སོ་སོ་སོ་དོ་བདག་སོ་སོ་གི་འདོད་པ་རེད་བ། རེད་བ། ཡིན་ནའི་སོ་སོ་རྩ་བའི་བླ་མ་ཆེན་པོ་ཡིན་ན་རྒྱལ་བ་རིན་པོ་ཆེ་ཆུང་ཆུང་བཟོ་དགོས་ཡ་ག་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་དགོས་ཡ་ག་ཡོད་མ་རེད་བ། འོ་འདི་གལ་ཆེན་པོ་རེད་བ། འདི་ཧ་གོ་དགོས་རེད། ད་ཆོས་བརྒྱུད་ག་རེ་ཡིན་པ་ར་ཅིག་ཡིན་ན། ང་ཚོ་རྒྱལ་བ་རིན་པོ་ཆེ་ལ་ད་ལྟ་དེ་ཆོས་བརྒྱུད་ཀྱི་ཆ་ནས་ཆོས་ཀྱི་ཆ་ནས་ཁྱོད་རང་ཚོ་ད་ཁས་ལེན་ན་འདྲ་མ་ལེན་ན་འདྲ་རེད་བ། ཆབ་སྲིད་ཀྱི་ཆ་ནས་ང་ཚོ་བཙན་བྱོལ་འདི་ཡི་ནང་ལོགས་ལ་བོད་པ་ཚོ་གི་མིག་གི་ལྟ་བའི་མིག་ལབ་ན་འགྲིག་གི་རེད། ད་ང་ཚོ་མིག་མཐོང་བསྡད་ཡ་དེ་ད་ལྟ་འོ་འདི་ཁོང་གི་བཀའ་དྲིན་ཡིན་པ་དེ་གསལ་བོ་རེད་བ། ཆོས་བརྒྱུད་ཀྱི་ཆ་ནས་ཁྱོད་རང་ཚོ་ཁས་ལེན་མ་ལེན་ད་འདི་ཁྱོད་རང་ཚོ་འདོད་པ་རེད། ད་སོ་སོ་རང་གི་རང་དབང་རེད་བ། ཡིན་ནའི་མཚན་སྨད་ཞུ་དགོས་ཡ་མི་འདུག་བ། སོ་སོ་ཆོས་བརྒྱུད་གཅིག་གི་ཡིན་ན། དཔེར་ན་ག་རེ་ཡིན་ན་ས་སྐྱ་བཀའ་བརྒྱུད་རྙིང་མ་ག་རེ་ཡིན་ན་རོ། དགེ་ལུགས་མ་ཡིན་པའི་ཆོས་བརྒྱུད་ག་རེ་ཡིན་པ་ར་ཅིག་ཡིན་ན་འདི་ཡིན་པ་ར་ཅིག་ཡིན་ན། སོ་སོ་ཆོས་བརྒྱུད་འདི་གལ་ཆེན་པོ་རེད། སོ་སོ་རྩ་བའི་བླ་མ་འདི་དངོས་གནས་རེད་རོ། ཁྱོད་རང་ནོར་འཁྲུལ་ཅི་ཡང་ཡོད་མ་རེད། སོ་སོ་རྩ་བའི་བླ་མ་འདི་ཆེ་ཤོས་བརྩིས་ན་འགྲིག་གོ། ཡིན་ནའི་སོ་སོ་རྩ་བའི་བླ་མ་ཆེན་པོ་ཆགས་ཡས་ཀྱི་ཆེད་དུ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་པ་ར་ཅིག་ཡིན་ན། འདི་ཆོས་ཀྱི་ཆ་ནས་ཏག་ཏག་བསྡད་ཀྱི་ཡོད་ནའི་སྲིད་ཀྱི་ཆ་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ང་ཚོ་བོད་མི་གི་སྐྱབས་དང་མགོན་གྱི་ཆ་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་ལ་ད་ང་ཚོ་དངོས་གནས་ཁོ་རང་བཙན་བྱོལ་ལ་རེད་བ། རྒྱལ་བ་རིན་པོ་ཆེ་ལས་ལྷག་ག་དྲང་པོ་ལབ་འོ། དེ་ཡང་དངོས་ཡོད་གནས་སྟངས་རེད་ད། ཁྱོད་རང་ཚོ་འདོད་པ་ཁེངས་ན་འདྲ་མ་ཁེངས་ན་འདྲ་ད་ག་རང་རེད་རོ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་ལས་ལྷག་ག་ང་ཚོ་ལ་བཀའ་དྲིན་ཆེན་པོ་ཅིག་ཡོད་མ་རེད་རོ་ཡ། འོ་འདི་འདྲ་རེད་ད། མི་ཤེས་མཁན་གྱི་དཀྲུག་ཟེར་བ་དེ་དངོས་གནས་རེད་ས། མ་ཤེས་པ་ཚོ་ཚོད་ཚོད་ཤེས་ཀྱི་འདུག་ས། སྙིང་རྗེ་ས། རེད་ད། ཁ་ཤས་ཀྱིས་ད་ཚོད་ཚོད་ཚོད་ཤེས་ནས་མི་འདུག་ད་ག་དཀྲུག་ཤིང་དཀྲུག་ཤིང་དཀྲུག་ཤིང་རྒྱག་ཡ་གི་ལས་ཀ་བྱེད་དགོས་རེད་བ། ཡིན་ནའི་ད་དེ་འདྲས་འདི་ཚོ་རིགས་འདི་ཚོ་སྐད་ཆ་གཅིག་རེད་ད། སྤྱི་བཏང་གི་ཆ་ནས་ཡིན་པ་ར་ཅིག་ཡིན་ན་རེད་བ། ད་ཅིག་བཤད་ད། ད་གཞན་པ་ཅིག་བཤད་ད། Actually, I respect every religious in the world. ཡ། ང་ཚོ་ཚང་མས་ཀྱི་ཉམས་ཞིབ་བྱས་ནས་ཨ་ནི་སོ་སོ་ལ་གོ་བ་ཅིག་རྟོགས་པ་ར་ཅིག་ཡིན་ན་སྐད་ཆ་ཁ་ཁ་རེད་མ་གཏོགས་རོ། ད་ག་སྤ་ག་ཅིག་ལ་རོ། སོ་སོ་གི་འདོད་པ་ཡོད་མ་ཡོད་ཅིག་ག་ལ་ཨ་ནི་ཆོས་བརྒྱུད་སོ་སོ་ཆོས་བརྒྱུད་དེ་ཡག་པོ་ཡིན་གཞན་པ་ཚང་མ་སྡུག་ཅག་རེད་ལབ་པ་ར་ཅིག་ཡིན་ན་འདི་འགྲིག་གོ་མ་རེད། དཔེར་ན་འདྲ་བོ་ཡིན་ན་ད་ལྟ་མི་གཅིག་གིས་ལབ་ཀྱི་འདུག་དགེ་ལུགས་ནང་ལ་ཕྱེད་ཀ་ཚང་མ་ལྷ་བསྟེན་མཁན་རེད་ལབ། རེད། དུས་ཚོད་གཅིག་ལ་ལྷ་འདི་ལ་དཀའ་ངལ་ཅིག་ཡོད་མ་རེད། དུས་ཚོད་གཅིག་ལ་ཁོ་འདི་ལྷ་ཡིན་ན་འདྲེ་ཡིན་ན་ག་རེ་ཡིན་ན་འདི་ལ་དཀའ་ངལ་ཡོད་མ་རེད། དེ་དུས་བསྟེན་ཡོད་རོ། རོ་ཡ། དགེ་ལུགས་པས་རྙིང་མ་ལ་དགའ་གི་མ་རེད་ཟེར་ན་གོ་རྒྱུ་མི་འདུག་ས། བོད་ནང་ས་དུས་ཚོད་གཅིག་ནང་ས་དགེ་ལུགས་དང་ཆོས་བརྒྱུད་གཞན་གྱི་ས་རུ་མ་ཆེ། བཀའ་དྲིན་བསམ་ཤེས་བྱེད་མི་འདུག་ལ། ག་ད་བཀའ་དྲིན། གུ་རུ་རིན་པོ་ཆེ་ཚད་ལ་ཨ་ནི་གང་ས་བཀའ་དྲིན་བསམ་མི་འདུག་ལ། རེད། དངོས་གནས་རེད་ད། སྤྱི་བཏང་གི་སོ་སོ་སོ་གི་ཆོས་བརྒྱུད་དགོན་པ་ཆུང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 ་གཞིས་དགོན་འདྲ་བོ་ལབ་དགོས་རེད་བ། གཞིས་དགོན་ཆུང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 ་གི་ཨ་ནི་སོ་སོ་གི་སྲུང་མ་དང་ཨ་ནི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གཉིས་ཁྲི་སུ་ཐོབ་ཀྱི་རེད་ལབ་དུས་ཙམ་པ་ལ་ཕལ་ཆེར་སོ་སོ་སྲུང་མ་དེ་ཐོབ་ཀྱི་རེད་མདོག་མདོག་བཤད་ནས་སྐད་ཆ་བཤད་ཡོད་རེད་ད། ཆུང་ཆུང་སྒང་ལ་ད་གོ་རྒྱུ་ཡོད་རེད། ད་འདི་མི་གཅིག་གི་སྐད་ཆ་རེད། མི་གཅིག་གི་སྐད་ཆ་རེད། ཁོ་རང་གི་གཞིས་དགོན་དེ་གི་སྲུང་མ་དེ་དཔེ་གལ་ཆེན་པོ་བརྩིས་ནས་རེད་བ། གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས། ཨ་ནི་ལ་རེ་ལ་སོ་ཨ་རོ་ལ་རེ་ལ་སོ། ཨ་ནི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དང་ད་ངས་སྲུང་མ་དེ་མིང་ལབ་ཀྱི་མིན་ད། འོ་འདི་ཡིན་དུས་ཙམ་པ་ལ་སྙིང་རྗེ། ཁོ་རང་ཅིག་དགོན་པ་གི་དཀོན་གཉེར་འདྲ་བོ་བྱས། རོ། དགོན་པའི་གི་དཀོན་གཉེར་འདྲ་བོ་ཡིན་དུས་ཙམ་པ་ལ་ཨ་ནི། འདི་གཞིས་དགོན་འདི་གི་ནང་ལོགས་ལ་ད་འདི་ལས་ལྷག་ག་ལྷ་སུ་གཅིག་ཡོད་ས་མ་རེད་བ། ཨ་ནི་ལ་རེ་ལ་སོ། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དང་ཨ་ནི། དགོན་པ་གི་གཞིས་དགོན་གི་སྲུང་མ་འདི་ཁྲི་སུ་ཐོབ་ཀྱི་རེད་ལ་རེ་ལ་སོ། འདི་ལབ་དུས་ཙམ་པ་ལ་ཕལ་ཆེར་དགོན་པ་གི་སྲུང་མ་འདི་ཁྲི་ཐོབ་ཀྱི་རེད་ཐོབ་ཀྱི་ཡོད་ཀྱི་རེད་ལབ་ཀྱི་འདུག་ཟེར། ད་འདི་སོ་སོ་གི་ཉམས་ཞིབ་མེད་པ། མཐོང་རྒྱ་མེད་པ། ཐོས་རྒྱ་མེད་པའི་གི་སྐད་ཆ་རེད་བ། རོ་ཡ། ད་དེ་འདྲ་བཤད་དེ་གོ་ར། ད་ལྟ་བཤད་དེ་ངས་དེ་ཚོ་མི་འདོད། ཆོས་བརྒྱུད་ནང་ལོགས་ལ་ཕར་ཚུར་དབྱེ་བ་ཕྱེ་དེ་ངས་ཀྱི་སྐད་ཆ་བཤད་དེ་ངས་དེ་ཚོ་ཚང་མ་དེ་འདྲ་བཤད་དེ་གོ་ར། འདི་ཡིན་དུས་ཙམ་པ་ལ། སྐད་ཆ་དེ་ཚོ་འདི་རེད་ད། ཧ་གོ་གོ་ར། སོ་སོ་རང་གི་ནོར་འཁྲུལ། ཨོ་ཁེ། ཆོས་ལུགས་སྐོར་མ་གསུངས་ས་གཞན་དག་བཤད་ན་ཡག་པོ་འདུག་ས། གང་ག་བྱས་ནས་དཀའ་ངལ་ཡོད་བ་ར་བྱས་ན་མི་གི་གོ་རྟོགས་ད་དོན་དག་རྡོག་རྡོག་རེད་ད། སོ་སོ་གི་མི་མང་པོ་ཅིག་གི་གོ་ནོར་ཐེབས་ཀྱི་ཡོད་ན་འདི་ལ་འགྲེལ་བཤད་རྒྱག་ཡ་དེ་ངའི་བོད་པ་ཅིག་ཡིན་པའི་ཆ་ནས་ལས་འགན་རེད་བསམ་གྱི་འདུག་གཙང་མ་བཟོ་དགོས་ཡ་དེ་ང་ཚོའི་ལས་འགན་རེད་བསམ་གྱི་འདུག་རོ་ཡ། གལ་སྲིད་གཙང་མ་མ་བཟོས་བ་ར་ཅིག་ཡིན་ན་ཨ་ནི་དེ་འདྲའི་འདྲ་བོ་རྐྱང་རྐྱང་བཤད་ནས་རོ་ད་ལོ་60་70་ཅིག་རིང་ལ་དེ་འདྲའི་རྐྱང་རྐྱང་བཤད་ནས་བསྡད་རེད། འདི་ནང་ནས་ཉི་མ་དེ་བ་ལ་དེ་འདྲའི་རྐྱང་རྐྱང་བྱས་ནས་རྙོག་དྲ་ཆགས་རོ་བ། འདི་ཡིན་དུས་ཙམ་པ་ལ་འདི་ཚོ་རིགས་གཙང་མ་བཟོས་བར་གང་དགོས་ཀྱི་ཡོད་མ་རེད། ང་ཚོ་ཆོས་བརྒྱུད་བོད་པའི་གི་ཆོས་བརྒྱུད་ནང་ལོགས་ལ་རོ་བ། དྲང་པོ་ལབ་དགོས། ཕྱོགས་གཅིག་ནས་ལྟ་བ་ར་ཅིག་ཡིན་ན། བོད་པ་རང་གི་ཆོས་བརྒྱུད་ནང་ལོགས་ཕར་ཚུར་སྐད་ཆ་བཤད་བ་ར་ཅིག་ཡིན་ན། གང་དགོས་ཀྱི། དེ་འདྲ་མེད་བ། བླ་ཆེན་ཁག་ཚང་མ་ད་ལྟ། དཔེར་ན་ས་སྐྱ་གོང་མ་རིན་པོ་ཆེ། རྒྱལ་བ་ཀརྨ་པ། རོ་བ། ཨ་ནི་བླ་ཆེན་ཁག་ཚང་མ་ད་ལྟ། ག་འདྲ་མཐུན་པོ་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་དང་མི་འདུག་ཡ་བརྟན་བཞུགས་རྒྱག་དུས་ཙམ་པ་ལ་དངོས་གནས་ཁོ་རང་ཁྱེད་རང་ཚོ་གི་ད། སོ་སོ་གི་ཆོས་བརྒྱུད་ཁག་གི་བླ་མ་བླ་ཆེན་འདི་ཚོ་ལ་སོ་སོ་གི་རྩ་བའི་བླ་མ་འདི་ཚོ་ལ་དད་པ་ཡོད་བ་ར་ཅིག་ཡིན་ན་ཁོ་རང་ཁོང་རའི་ཚོ་གི་ཨ་ནི་ངས་བཤད་དགོས་མ་རོ། ཁོང་རའི་ཚོ་གི་བཀའ་སློབ་ག་རེ་གནང་གི་འདུག་རྒྱལ་བ་རིན་པོ་ཆེ་བཀའ་དྲིན་ག་ཚོད་ཡིན་མིན་དང་དེ་འདྲའི་གི་བཤད་ཡོང་དུས་ཙམ་པ་ལ་ཕར་ཚུར་གུས་ཞབས་ག་ཚོད་འདུག་རོ་བ། འདི་ཚོ་ཚང་མ་ཧ་གོ་དགོས་རོ་བ། རོ་ཡ། ས་སྐྱ་བཀའ་བརྒྱུད་རིས་སུ་མ་གནས་པའི་ཆོས་བརྒྱུད་ཚང་མས་ཀྱི་རོ་བ་ཕར་ཚུར་ནང་ལོགས་ལ་ག་ཚོད་ཀྱི་མཐུན་ལམ་འདུག་འདི་ཧ་གོ་དགོས་རོ། ཨ་ནི་རྩི་ཡས་ཁོ་རྩ་བའི་བླ་མ་བརྩི་གི་ཡོད་ལབ་ཡིན་ནའི་རྩ་བའི་བླ་མའི་གི་བཀའ་སློབ་འདི་ཚོ་ཕྱི་ནས་རང་མི་འདོད་བསམ་ཤེས་བྱེད་མ་ཐུབ་བ་ར་ཅིག་ཡིན་ན་འདི་དཀའ་ངལ་ཆེན་པོ་རོ། བསམ་ཤེས་བྱེད་མ་ཐུབ་བ་ར་ཅིག་ཡིན་ན་དཀའ་ངལ་ཆེན་པོ་རོ། རོ་ཡ། འདི་ཡིན་དུས་ཙམ་པ་ལ་ད་དེ་འདྲའི་རིགས་མང་པོ་ཡོད་རེད་ད། རོ། ང་ཚོ་མ་སོང་ན། ཁ་པར་དེ་ཨེ་འདྲའི་བྱས་ནས་གཅིག་ལྟ་དུས་ཙམ་པ་ལ། ཁ་པར་དེ་ཨེ་འདྲའི་བྱས་ནས་ལྟ་དུས་ཙམ་པ་གཟུགས་པོ་འདི་ག་སུ་བར་དུ་མཐོང་གི་འདུག་བ། རོ། དེ་འདྲའི་བྱས་ན་ཕྱེད་ཀ་མ་མཐོང་མི་འདུག་དེ་འདྲའི་བྱས་ན་ཅིག་མཐོང་མི་འདུག་གང་དགོས་ཀྱི། འོ་འདི་འདྲ་བོ་རེད་ད། རོ། ཐག་རིང་པོ་ཕྱིན་ནས་གཅིག་སྟོན་རོ། ཨོ། དེ་དེ་འདྲའི་རེད་འདུག་བ། དེ་འདྲའི་བཟོ་ལྟ་དེ་འདྲའི་འདུག་བ་ལབ་ཡས་ཅིག་ཡོད་རོ། དེ་ནས་ཚུར་སླེབས་ད་རོ། ཨོ་དེ་འདྲའི་འདྲ་བོ་ཅིག་མ་གཏོགས་མི་འདུག་བ་ལབ་ཡོད་རོ། དེ་ནས་པད་ཁོ་རང་ཅིག་ད་མཐོང་ཡ་མེད་རྒྱུ་ཆགས་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་རོ། སོ་སོ་གི་རྩ་བའི་བླ་མ། སོ་སོ་གི་ཕ་མ། སོ་སོ་གི་རྒན། སོ་སོ་གི་ད་དངོས་གནས་དགེ་རྒན། འདི་ཚོས་ཀྱི་བསླབ་བྱ་རྒྱུ་དེ་སོ་སོ་ཆུ་ནས་ཧ་མ་གོ་རོ། སོ་སོ་འགྲམ་ལ་ཡོད་རྒྱུ་དེ་ཐག་རིང་པོ་མི་གཅིག་གིས་གཅིག་རེད་ལབ་དུས་ཙམ་པ་ལ་ཨོ་དེ་འདྲ་རེད་འདུག་བ་ལབ་ནས་མི་འདོད། རྒྱང་རིང་པོ་འདི་ལ་ཅིག་ཧང་སང་སང་བྱས་ནས་མཐོང་། འདི་ལ་ཧང་སང་མདོག་བྱེད་རོ། སོ་སོ་མདུན་མདུན་ལ་བསྡད་དེ་སྐྱོད་ཀྱི་རོ། ཨ་ནི་འདི་ཚོས་ཀྱི་བཀའ་སློབ་དང་ལམ་སྟོན་བྱེད་བྱ་རྒྱུ་དེ་ལ་དོ་སྣང་ཁོ་ར་བྱེད་དགོས་མ་རེད་བ། དཀའ་ངལ་འོན་འདི་རེད་ད། དཀའ་ངལ་འོན་འདི་རེད། བཀྲ་ཤིས་བདེ་ལེགས་མེ་ཏོག་པད་མ་ལགས། རེད་བ། ང་ཚོ་ནོར་བུ་ལག་པ་ལ་ཡོད་དུས་ཙམ་པ་ལབ་ཡས་ཅིག་ཡོད་བ། ནོར་བུ་གཞན་ལ་ཤོར་དུས་ཙམ་པ་ལ་ཨ་ནི་གཞི་ནས་ནོར་བུ་མི་འདུག་བསམ་ནས་ཨ་ཁ་ཁ་ལབ་ཡས་ཅིག་འོ་འདི་ཆགས་ཀྱི་ཡོད་རེད་བ། རེད་བ་ཡ། རྒྱལ་བ་རིན་པོ་ཆེ་ད་ལྟ་བཞུགས་བསྡད་དུས་ཙམ་པ་ལ་བླ་ཆེན་ཁག་རེ་ཅིག་འདུན་ས་བཞུགས་བསྡད་དུས་ཙམ་པ་ལ་ཨ་ནི་ད་བཀའ་སློབ་ལམ་སྟོན་ཤར་བསྐྱོད་བྱེད་མ་ཐུབ་པ་ར་ཅིག་ཡིན་ན། ཨ་ནི་མེད་དུས་ཙམ་པ་ལ་སྐྱབས་སུ་མཆི་ཕྱག་འཚལ་གང་བྱུང་མང་བྱུང་བྱེད་བསྡད་ན་འདི་ངས་ཆོས་ཞེ་དྲག་མཐོང་གི་ཡོད་མ་རེད་ད། སྤྱིར་བཏང་གི་ལབ་ཀྱི་འདུག་མི་ཤི་ཚར་ནས། ད་ད་ག་སོ་སོ་སེམས་པ་བློ་བདེ་ཅིག་རེད་མ་གཏོགས་རོ། མི་འདི་འདི་ལ་ཕན་ཐོགས་ཀྱི་ཡོད་མ་ཡོད་འདི་ད་ངལ་གསོ་རོ། འོ་འདི་འདྲ་རེད་འོ་ད། ཧའི་ཕའིབ། ག་རེ་དགོས། ཆུ་དགོས་ཨེ། ག་རེ་དགོས། ག་རེ་དགོས་ལེ། ཨོ་ཆི་དང་ཨོ་ཆི། ཨོ་ཆི། ཚེ་བརྟན་ཡེ་ཤེས་བི་ལོག་བྱེད་བཞག་གིན་ད་ལོ། ཁྱོད་རང་གི་སྐད་ཆ་ཚིག་དེ་ཚོ་རོ། ཁྱོད་ནང་ལ་དེ་འདྲ་བཤད་ཀྱི་ཡོད་ཀྱི་རོ། སྙིང་རྗེ། ངས་ཁྱོད་བི་ལོག་བྱེད་བཞག་གིན་ད། དེ་དགོས། ད་ཕྲུ་གུ་ཆུ་དགོས་ཡོད་ལ། ཆུ་ཅིག་ཉོ། ཆུ་ཉོ་དགོས་ཡིན་ན་ཇུས་ཉོ་དགོས་ཡིན་ན་ཆུ་ཉོ་བཞག་ན་དྲག་ས། ལེ། ཁ་ལག་ཅིག་ཟ་འོ་འདི་རྗེས་ལ། ཁ་ལག་ཅིག་ཟ་རོ། སྦྱིན་པ་བློ་བཟང་བཀྲ་ཤིས་བདེ་ལེགས། སྦ་ཁུག་ཁྱེར་ཡོད་ན། ཇོ་བོ་རིན་པོ་ཆེ་དེ་ངའི་སྦ་ཁུག་དེ་ཁྱེར་མི་འདུག་ཡོང་ལ། ཆུ་ཉོ་ག་ཕྱིན་ཡིན་རོ། སྦ་ཁུག་ཁྱེར་མི་འདུག Sorry, I think better don't talk about religious because that's free to believe. ནོ་ལ། ད་ཁྱེད་ཚོ་དབང་ཐང་ཆེན་པོ་དཔེ་འདུག་ཨ། ཁ་ཤས་སྐད་ཆ་བཤད་ཤོག་ལབ་ཡོད་དུས་ཁ་ཤས་སྐད་ཆ་བཤད་མི་དགོས་ལབ་ཡོད་དུས་རོ། ངེད་ཀྱི་ཐད་གཏོང་ནང་ལ་སླེབས་བསྡད་ཡོད་རེད་ད་ཁྱེད་ཚོ། འདི་མ་བྱེད་པ་བྱེད་ཨ་ལབ་ཡས་བྱེད་པ། ང་སྐད་ཆ་ག་རེ་བཤད་མ་བཤད་དེ་ཁྱེད་ཚོ་གིས་ད་ཀོན་ཊོལ་མ་བྱེད་ཨ། རོ། ང་ཞེ་དྲག་དགའ་གི་མི་འདུག་དྲང་པོ་ལབ་དགོས་རོ། མི་ཚེ་ནང་ལོགས་ལ་རོ། སྐད་ཆ་ག་རེ་བཤད་པ་ར་ཅིག་ཡིན་ན་འགན་འཁྱེར་བསམ་བློ་བཏང་ནས་བཤད་ཀྱི་ཡོད་རོ། འདི་བཤད་དུས་ཙམ་པ་ལ། འདི་བཤད་འདི་མ་བཤད་ལབ་ཡས་བྱེད་ཡོད་རོ། འདི་ཞེ་དྲག་ཞེ་དྲག་འདི་བྱེད་ཀྱི་མི་འདུག་ད། ངས་མ་བཤད་ན་རོ་ཁྱེད་རང་ཚོ་བཤད་ད་ཡང་མ་དོན་ནས་ཡག་པོ་བྱས་ནས་རྒྱས་ཤིག་རྒྱས་པ་བཤད་མཁན་ནི་མི་འདུག་རོ་ཡ། ངས་ཐད་གཏོང་རེད་ད། ད་སང་སོ་རི་ལགས་མ་རྩེད་མོ་རྩེ་ཡིན། ངས་སྤྱི་བཏང་གི་མི་དེ་འདྲས་ཀྱིས་ཁྱོད་འདི་བཤད་ན་འདི་མ་བཤད་ན་ལབ་ཀྱི་འདུག་ང་ག་རེ་བསམ་པ་དེ་བཤད། Yes, sorry. ང་ག་རེ་བཤད་པ་དེ་ང་མི་ཚེ་ནང་ལོགས་ལ་རོ་ལབ་ཀྱི་འདུག་ཚོང་རྒྱག་ཡ་དེ་ག་ཕྱིན་ལ་ད་ཚོང་རྒྱག་ཡ་དེ་རོ་སྤྱི་བཏང་གི་མི་གཞན་པའི་གི་བཀའ་འོག་ལ་འགྲོ་མཁན་འགྲོ་གི་ཡོད་མ་རེད་ད། ང་རང་ང་རང་བོས་བྱས་ནས་བསྡད་མཁན་འགྲོ་གི་ཡོད་རེད་བ། འདི་གཅིག་རེད། མི་ཚེ་ནང་ལོགས་ལ་ཀོན་ཊོལ་འོག་ལ་ཞེ་དྲག་ཤུགས་ཆེན་པོ་བསྡད་མཁན་འགྲོ་གི་མི་འདུག་འདི་བྱས་ནས་ཀོན་ཊོལ་འོག་ལ་ཡག་པོ་བསྡད་ཡོད་ན་ད་དགོན་པ་ནང་ལ་བསྡད་ཡོད་རེད་བ། དགོན་པ་ནང་ལ་སྒྲིག་འཛུགས་ཁྱེར་ནས་བསྡད་མ་ཐུབ་དུས་ཙམ་པ་ལ་འདི་བྱས་ནས་ད་དགོན་པ་གཡུག་འགྲོ་རེད་བ། Just water, please. That's her, yeah. You can charge on me. སོ་དེ་འདྲ་ཡིན་དུས་ཙམ་པ་ལ་སྤྱི་བཏང་གི་མི་དེ་མི་ཁ་ཤས་ཀྱིས་ལབ་ཀྱི་འདུག་མི་དེ་ཁྲེབ་ཏོ་རེད། མི་དེ་ལྟ་ས་མི་དེ་མི་འདུག་མི་དེ་ལ་ཞེ་དྲག་ཡ་མ་བྱེད་ལབ་ཀྱི་འདུག་ང་ལ། དངོས་གནས་རེད་ད། བོད་མི་ཟ། རྙོག་དྲ་བཟོ་མཁན་ཟ། ཨ་ཕྲུག་དེ་ཚོ་རེད་ཟ། ཨ་ཕྲུག་ལབ་ན་ག་ལབ་དགོས་རེད། བོད་མི་རྙོག་དྲ་བཟོ་མཁན་དངོས་གནས་དེ་སུ་རེད་ལབ་ད། བོད་མི་རྙོག་དྲ་བཟོ་མཁན་དེ་ཚོ་མགོ་ཚོས་ལ་མ་ཚོས་ལ་བཤད་བསྡད་མཁན་ཅིག་འདུག་འོ་དེ་ཚོ་རེད་ད། སྤྱི་ཚོགས་དྲ་རྒྱ་ནང་ལ་པར་མེད་རྒྱུ་སོ་སོ་པར་མེད་རྒྱུ་ཅིག་འདུག་རྙོག་དྲ་བཟོ་མཁན་དངོས་གནས་དེ་ཚོ་རེད་ད། Thank you. ཡ། བློ་བཟང་འཇམ་དབྱངས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡོད། ད་ང་གཅིག་བརྗེད་ཤག་ཇོ་བོ་རིན་པོ་ཆེ། དེ་རིང་ཁ་སང་མི་དེ་འདྲས་ཀྱིས་གཅིག་ལས་ཀ་འདྲ་བོ་མངགས་རོགས་བརྗེད་འགྲོ་འདུག་ཞེ་པོ་བརྗེད་འདུག་ཡེ་ཤེས། Water. ཨ་ཕ་ཆུ་སྤྲད་དེ་ལ་ད། ཨ་ཕ་ཆུ་སྤྲད་ད་ལ་ད། ཉ། ཁྱེད་གཉིས་སྐྱིད་པོ་འདུག་ཡེ་ཤེས་སྐྱིད་པོ་འདུག་ཡེ་ཤེས་ནང་ལ་འགྲོ་གས། འགྲོ་གི་མིན་པས། དེ་རིང་ཨ་མ་དང་ཁོ་རང་གཉིས་དུག་ལོག་གཅིག་པ་གཅིག་རྐྱང་གྱོན་ཡོད་རེད་ད། ཨ་མ། ག་འདྲ་འདུག་མ་གཉིད་དེ་ཤི་དེ་ལ་གཉིད་ཁུག་ཀྱོག་ཀྱོག་དེ་ཤི། ད་ཁོང་ཚོ་རྩེད་མོ་རྩེ་དེ་ད་དེ་ད་སྤུ་གུ་རྩེད་མོ་རྩེ་ས་ཆོག་རམ། ཆུ་ཕར་འཁྱེར་མི་དགོས། ཆུ་སྤོས་ཀྱི་རེད། ཨ་མ་ལ་སྤྲད། ཆུ་འཁྱེར་ཆོག་མ་རེད། ཡེ་ཤེས། ཡེ་ཤེས་ཕ་གིར། ཕ་གིར། ད་ལ་ཡུར་ད། ཨ་མ་ཐུགས་རྗེ་ཆེ་གོ། ཆེན་པོ་རིང་པོ་འགྲོ་ཡོད་རོགས་འོ་འདིར། ཁྱོད་རང་རྒྱུག་ད། ཁྱོད་སི་ལའིཌ་བྱེད། བྱེད་ད་བྱེད་ད་སྐུ་མཁྱེན། Sorry. བོད་མི་དཀྲུག་མཁན་མགོ་ལ་བསྡད་མཁན་དེ་ཚོ་རེད་ས། མགོ་ལ་བསྡད་མཁན་དེ་ཚོ་འདྲ་བོ་འདྲ་བོ་འདུག་ཨ། ཇོ་བོ་རིན་པོ་རྐུབ་བཀྱག་རྐྱང་རྐྱང་དོ་སྣང་བྱེད་ནས། ད་ང་ཉོ་ཆ་རྒྱག་ག་འགྲོ་བཞག་པ་སོ། གོང་ས་མཆོག་ནས་གོ་འདྲེན་སྤེན་ཚེ་ཡོང་། སྤེན་པ་ཚེ་རིང་ད་རེས་ཁ་སང་ང་ཤེས་ཀྱི་ཡོད། ཞུ་གི་ཡོད། འཛམ་བུ་གླིང་མཉམ་དུ་མཉམ་ཐུག་གི་ཡོད་ལབ་ཀྱི་འདུག་མི་འདུག་དྲང་པོ་ལབ་ན་ངས་ཁ་སང་དྲ་རྒྱ་ཅིག་ནང་ལོགས་ལ། ང་ཚོ་ལས་སླ་བོ་ཡོད་མ་རེད། འཛམ་བུ་གླིང་གི་ཆབ་སྲིད་ཚང་མ་མཉམ་དུ་ལ་མཉམ་ཐུག་གི་ཡོད་ལ། འཛམ་བུ་གླིང་ཆབ་སྲིད་ག་རེ་མཉམ་དགོས་རེད། དངོས་གནས་ལ་ཡིན་ད། འཛམ་བུ་གླིང་ལུང་པ་ཡོད་མཁན་དེ་ཚོ་གི་རོ། སོ་སོ་ལུང་པ་ཡོད། ཚང་མ་ཡོད། དཔལ་འབྱོར་ཡོད། ག་ཚོད་ཡོད་བ་ར་ཅིག་ཡིན་ན། ད་འདོད་རྒྱ་མི་ལ་རྒྱ་མི་གི་ནོར་འཁྲུལ་བྱེད་དུས་ཙམ་པ་ནོར་འཁྲུལ་བྱེད་ཀྱི་འདུག་ལབ་ནས་ལབ་ཀྱི་འདུག་མཉམ་ཐུབ་ན་དེ་འདྲ་མཉམ་དགོས་ར། གང་བོད་པ་མགོ་བཅག་ཡ་གཅིག་པོ་རེད། སྤེན་པ་ཚེ་རིང་དང་ཇོ་བོ་རིན་པོ་ཆེ་ཚོ་ཉོ་བས་དེ་འདྲ་རེད། སྐད་ཆ་བཤད་མཁན་ཁོ་ར་འགྲོ་མིན་ད་རེས་ཁ་སང་སྤེན་ཚེ་སྐོར་ལ་བཤད་ནས་ག་རེ་ཡོང་། ཆུ་དཀྲུགས་ནས་མར་དོན་བཞག་ཡ་གང་ཡོད་མ་རེད་བ། རོ་ཡ། ད་ཡིད་ཐང་འདྲ་བོ་ཆེ་སོང་། ད་མང་པོ་ལབ་བསྡད་ན་སྙིང་རྗེ། སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་ཁོང་ཁྲོ་ཟ་བསྡད་ཡ་རེད་འདུག་མ་གཏོགས་རོ། ཇོ་བོ་རིན་པོ་ཆེ་ཚོ་དྲང་པོ་ལབ་ཡིན་ད། སྤེན་པ་ཚེ་རིང་འགྲིག་མི་འདུག་ཅིག་ལབ་བསྡད་ན་རྒྱབ་སྐྱོར་བྱེད་མཁན་དེ་ཚོ་ད་འདོད་རོ། རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་ཨ་ཡ། ལུང་པ་ག་བ་འགྲོ་ན་འགྲོ། ཨ་ནི་ཁོང་ཚོ་སེམས་པ་དཀྲུགས་བསྡད་སྐྱོར་རོ། མི་སེམས་པ་སེམས་ནི་ཆོས་ད་མི་འདུག་ཨ། དྲང་པོ་ལབ་ང་སེམས་པ་སེམས་ངན་དྲུག་གི་མི་འདུག་རོ། ཡིན་ནས་ད་ཉེ་ཆར་ག་རེ་ལབ་ཀྱི་འདུག་ད་ད། ཉེ་ཆར་བཤད་རྒྱུ་ནང་ལོགས་ལ་ག་རེ་བཤད་ཀྱི་འདུག་ང་ཚོ་འཛམ་བུ་གླིང་གི་ཆབ་སྲིད་མཉམ་དུ་ལ་འགྲོ་ཐུབ་ཀྱི་ཡོད། རོ། ཨ་ནི། སློབ་སྦྱོང་བྱེད་དང་བྱེད་བཞིན་པ་ཡིན། ཨ་ནི་ག་ལབ་དགོས་རེད། འདི་ཚོ་ག་ལ་བཤད་ཡ་ཡོད། མི་ལ་བསླབ་ཀྱི་ཡོད། སློབ་སྦྱོང་ཞེ་པོ་ད་མེད་དེ། ཡིན་ནའི་འཛམ་བུ་གླིང་གི་ཆབ་སྲིད་དང་འདི་ཚོ་ཚང་མ་གོ་རྟོགས་ཞེ་པོ་ཡག་པོ་ཡོད་པ་འདྲ་བོ་ཤེས་ཀྱི་འདུག་ད་དཀོན་མཆོག་གསུམ་ཚད་དུ་འཛམ་བུ་གླིང་ལ་གོ་རྟོགས་ག་ཚོད་ཡོད་དང་མ་ཡོད་ད་རོ། ཨ་ནི་ཧ་གོ་སོང་བ། ད་བོད་པ་འདི་ཚོ་ཁྲག་དཀྲུག་པ་ནང་བཞིན་དཀྲུག་ཤག་སོང་བ། ཡར་ཁྲིམས་ལ་སྐྱེལ། མར་ཁྲིམས་ལ་སྐྱེལ། དངོས་གནས་ཁོ་རང་སྤྱི་པ་ལབ་དུས་ཙམ་པ་ལ་རོ། ག་ཚོད་བྱས་སོང་། བཀའ་ཤག་གོང་མའི་སྒང་ལ་རོ་ཡ། བཀའ་ཤག་གོང་མ་ག་ཚོད་བར་དུ་འགྲོ་ཐུབ་ཀྱི་ཡོད་དང་མ་ཡོད་ཚང་མ་སྦྱང་ཡས་འོ་ནས་འདྲ་སྦྱང་ཡོད་རེད། འཛམ་བུ་གླིང་གི་ཁྲིམས། གཞུང་འདི་སྒོ་ལྕགས་ག་འདྲས་མར་མནན་ཐུབ་ཀྱི་ཡོད་དང་མ་ཡོད། གཞུང་གི་འདི་ནས་ཚིག་འདི་ནས་མར་ལབ་ཐུབ་ཀྱི་མེད་བ། འདིའི་རྒྱབ་ལོགས་ལ་མིང་འཁྱེར་ཐུབ་ཀྱི་མེད་བ། མིང་འཁྱེར་བ་ར་ཅིག་ཡིན་ན་འཁྱེར་ཐུབ་ཀྱི་མེད་བ། ད་འདི་ཚོ་ཚང་མ་ཧ་གོ་ནས་སྒོ་ལྕགས་ཞུ་ཡ་ཡོད་སྐྱོ་མེད་སྐྱོ་ཚང་མ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་བྱས་སོང་བ། ཨ་ནི་དྲང་པོ་ཡིན། རྒྱབ་སྐྱོར་བྱེད་མཁན་དེ་ཚོས་དྲང་བདེན་ཐོབ་རེད་འགྲོ་མི་འདུག་དྲང་བདེན་གང་མ་རེད་བ་འདི། དྲང་བདེན་གང་མ་རེད་བ། རེད་བ། དཔེར་ན་འདྲ་བོ་ཅིག་ཡིན་ན་ད། དཔེར་ན་འདྲ་བོ་ཅིག་ཡིན་ན་ངས་ཁྱེད་རང་ཚོ་ལ་ཁ་ཐུག་ཁ་ཞུ་གོ། ཨ་མ་ཁྲེབ་ཏོ་ཅིག་བྱས། རེད་བ། ཨ་མ་ཅིག་ཁྲེབ་ཏོ་ཡོད་ནས་རེད་བ། མི་གང་བྱུང་མང་བྱུང་། ཁྱོ་ག་གང་བྱུང་མང་བྱུང་ཡོད་བ་ར་ཅིག་ཡིན་ན་ར་ད། རེད་བ། སྤུ་གུ་དེ། རེད་བ། ཁྲེབ་ཏོ་ཅིག་ཡོད་ཡིན་ན་སྤུ་གུ་དེ་མདུན་ལ་ཨ་མ་དེ་དེ་འདྲས་རེད་ལབ་ནས་ལབ་ཡ་ལ་ང་ཚོ་གི་འཚེར་སྣང་བྱེད་ཀྱི་རེད་བ། མི་གཅིག་ལ་སོ་སོ་ལ་གཅིག་གི་སེམས་པ་ནང་ལོགས་ལ་ཨ་ནི་རི་སི་པེག་ཡོད་མཁན་ཅིག་དང་སོ་སོ་ལ་སེལ་ག་ལབ་དགོས་རེད། ད་ང་ཚོ་མ་སོ་ན་བོད་སྐད་ཐོག་ནས་ལབ་པ་ར་ཅིག་ཡིན་ན། ཞེད་སྣང་འཚེར་སྣང་ལབ་ཡ་ཅིག་ཡོད་རེད་བ། སོ་སོ་ལ་ཏོག་ཙམ་ཞེད་སྣང་དང་འཚེར་སྣང་གི་ཚོར་བ་ཡོད་མཁན་རེད་བ། དེ་འདྲས་ཡིན་པ་ར་ཅིག་ཡིན་ན་རེད་བ། མི་གཅིག་གིས་ཕར་ཕྱོགས་དེ་ལ་ཁྱོད་རང་ཨ་མ་དེ་འདྲས་རེད་དུས་ནམ་ཡང་ལབ་ཀྱི་མ་རེད་བ། དུས་ནམ་ཡང་ལབ་ཀྱི་མ་རེད་བ། ག་ཅི་ལབ་ན་སྙིང་རྗེ། སྤུ་གུ་དེ་ལ་ད་དཀོན་མཆོག་གསུམ། འདི་ལབ་པ་ར་ཅིག་ཡིན་ན་སྤུ་གུ་དེ་ལབ་རྒྱུ་ལེན་རྒྱུ་མེད་པ་ཆགས་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། རེད་བ་ཡ། སྤུ་གུ་དེ་དཔེ་ཤ་ཚ་སྙིང་རྗེ་ལ། ཁོ་འདི་ཧ་གོ་ཙང་། ཞེད་སྣང་འཚེར་སྣང་ཁྱོན་ནས་མེད་པ་བྱས་ནས་མི་འདོད། བཀའ་ཤག་གོང་མས་ཀྱིས་ག་རེ་ལབ་རེད། ད་དོན་དག་རྡོག་རྡོག་ད་ང་ཚོ་འདི་རྗེས་ལ་གང་དགོས་ཀྱི་གསལ་བཤད་བྱེད་ཡ་མེད། ཧ་གོ་གི་རེད། འདི་རྗེས་ལ་གསལ་བཤད་བྱེད་ན་ག་བ་ལ་ཐུག་གི་ཡོད་མེད། ཐུག་ས་ག་བ་ལ་ཐུག་གི་ཡོད་མེད། འདི་ཚང་མ་ཧ་གོ་ནས་ཨ་ནི་བཙིར་དང་མ་བཙིར་བཙིར་བཞག་སོང་བ། རེད་བ་ཡ། དོན་དག་རྡོག་རྡོག་སྤེན་པ་ཚེ་རིང་དྲང་བདེན་གྱི་རྒྱབ་ནས་ཐོབ་རེད་ལབ་མཁན་ཡོད་རེད་མང་པོ། ཡིན་ནའི། ཤོག་གུ་1000་གི་དེབ་1000་དེ་སུ་གཅིག་གིས་ལྟ་མེད་བ། ཤེས་དེ་ངས་མང་ཆེ་གི་རོ་བརྒྱ་ཆ་99་གི་ནི་ལྟ་ཡོད་མ་རེད། རོ། ཨ་ནི་ཁྲིམས་ཞིབ་ཁང་ཡིན་ལབ་ནས་ཁྲིམས་དཔོན་ཡིན་ལབ་ནས་རོ། ཡི་གེ་ནང་ལོགས་ལ་ག་རེ་ཐག་གཅོད་བྱས་རེད། རྒྱལ་བ་རིན་པོ་ཆེ་གི་མཚན་འཁྱེར་ཆོག་མེད། རོ། ང་ཚོ་བོད་ཀྱི་གནས་སྟངས་མང་ཆེ་ཡ་དེ་ཆབ་སྲིད་ཡིན་ན་འདྲ་ཆོས་ཕྱོགས་ཡིན་ན་འདྲ་རྒྱལ་བ་རིན་པོ་ཆེ་ལ་ཐུག་གི་རེད་ཐུག་གི་མ་རེད། རྒྱལ་བ་རིན་པོ་ཆེ་འདིའི་སྒང་ལ་ང་ཚོ་མི་འདོད་བླ་ན་མེད་པའི་དབུ་ཁྲིད་ལབ་ནས་མི་འདོད། ང་ཚོ་གི་ག་ལབ་དགོས་རེད། བཅའ་ཁྲིམས་ཀྱི་དོན་ཚན་གྱི་དང་ཤོས་འདི་ག་ལ་རྒྱལ་བ་བླ་ན་མེད་པའི་དབུ་ཁྲིད་ལབ་ནས་བཞག་དགོས་རྒྱུ་མཚན་ག་རེ། ད་དངོས་གནས་ཁོ་རང་སྐད་ཆ་གཅིག་གཙང་མ་བཟོ་དགོས་དུས་ཙམ་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་འཁྱེར་ཆོག་མེད་ད་ལབ་ནས་རོ། འདི་དེ་འདྲས་ཀྱི་མར་བཀའ་འཁྲོལ་བཏང་ཡོང་དུས་ཙམ་པ་ལ་ཨ་ནི་སྐད་ཆ་བཤད་ས་བསྡད་ས་ཡོད་མ་རེད་ད། སྐད་ཆ་ག་རེ་བཤད་དགོས་རེད་ད། རོ་ཡ། དེ་འདྲའི་འདུ་འཛི་ཚང་མ་བྱས་ནས་མ་བིན་རྐྱང་རྐྱང་བྱས་ནས་ཐོབ་ད། མི་མང་མགོ་སྐོར་གཡོག་ཐུབ་རེད་ད། དྲང་པོ་ལབ་ན་རེད་ད། འོས་ཤོག་ཐོབ་རོ་བ། ད་ང་ཁྱོད་རང་ཚོ་ལ་རོ་བ་སྙིང་གཏམ་དངོས་གནས་ཁོ་རང་སྙིང་གཏམ་ཅིག་བཤད་ཡོད་རོ་བ། སྙིང་གཏམ་གལ་ཆེ་ཤོས་ཅིག་རོ་བ། ད་ལས་འགུལ་བརྩམས་དགོས་རེད། དོན་དག་རྡོག་རྡོག་བཤད་ན་སྤེན་པ་ཚེ་རིང་ད་ལྟ་དེ་ལ་མི་མང་གི་བདམས་ཐོན་གྱི་སྲིད་སྐྱོང་རེད་ལབ་ནས་རོ། མི་མང་གི་བདམས་བཞག་རྒྱུ་རེད། ང་ཚོ་གི་གུས་ཞབས་བྱེད་དགོས་རེད་ལབ་ནས་མང་པོ་ལབ་དགོས་རོ། ཁོ་བདམས་ནས་ཐོན་རྒྱུ་རེད་ལབ་ནས་མི་མང་ཚ་འདི་ལ་མི་མང་པོ་ཅིག་གིས་དགག་པ་རྒྱག་དགོས་རོ། མི་མང་པོ་ཅིག་གིས་འདི་ང་ཚོ་གི་སྲིད་སྐྱོང་མིན་ལབ་དགོས། ང་ཚོ་སྲིད་སྐྱོང་ཁས་ལེན་ཐུབ་ཀྱི་མེད་ལབ་དགོས་རོ། དངོས་ཡོད་གནས་སྟངས་རེད། འདི་ལབ་དུས་ཙམ་པ་ལ་མི་མང་གི་སྲིད་སྐྱོང་ཅིག་མིན་པ་དེ་གསལ་པོ་རེད། རོ། གང་ཡིན་ཟེར་ན། མི་མང་མང་པོ་ཅིག་གིས་སོ་སོ་གི་ལེ་ལོ་བྱེད་ན་འདྲ། དཀའ་ངལ་ཐུག་ན་འདྲ། ག་རེ་ཡིན་ན་འདྲ་རོ། ད་འདི་སྤེན་པ་ཚེ་རིང་ཐོབ་ཡ་ལ་འཆར་གཞི་མང་པོ་ཅིག་དང་ཁོང་ཚོའི་གི་འཆར་གཞི་ག་ལ་སླེབས། ཐོབ་ཡ་རང་གི་འཆར་གཞི་བྱས་ནས་རོ། འཆར་གཞི་ག་འདྲས་བཏོན་ཡོད་རེད་ལབ་ན། སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་ཚོ་གི་རང་བཙན་ལག་དེབ་ཡོད་པས། ད་ཁྱོད་རང་ཚོ་ལྟ་མཁན་ཡོད་རེད་ད། ཁ་ཤས་རང་ག་ས་རང་བཙན་ལག་དེབ་ལ་ཡོད་དོ། དང་བླངས་དཔྱ་ཁྲལ་ལབ་འོ་ར། དང་བླངས་དཔྱ་ཁྲལ་ཨབ་ཌེཊ་ཡོད་པས་མེད་པས་ངས་སྤྲད་དགོས་ལབ་ནས་པེ་ཤ་སྤྲད་ནས་མི་ལྔ་དྲུག་ཁ་ཅིག་གིས་དང་བླངས་དཔྱ་ཁྲལ་སོ་སོ་རང་གི་སྦ་ཁུག་ནང་ནས་སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་གིས་པེ་ཤ་སྤྲད་ནས་དང་བླངས་དཔྱ་ཁྲལ་མང་པོ་ཞེ་པོ་ཅིག་ཨབ་ཌེཊ་བྱས་ཡོད་རེད་ད། འོས་ཤོག་བླུག་ཡས་ལ་དང་བླངས་དཔྱ་ཁྲལ་དགོས་རེད་བ། དེ་ཡིན་དུས་ཙམ་པ་དང་བླངས་དཔྱ་ཁྲལ་མང་པོ་ཞེ་པོ་ཅིག་ཨབ་ཌེཊ་བྱས་ཡོད་རེད། དེའི་རྒྱབ་ལོགས་ལ་མི་ཆེ་རིང་ཆེ་ཚད་ཚང་མ་བསྡད་ཡོད་རེད་ཨ་རི་གི། རེད་བ། ཁོང་ཚོས་ཀྱི་འཆར་གཞི་བཏོན་ནས་དང་བླངས་དཔྱ་ཁྲལ་བླུག་ཆོག་དང་བླངས་དཔྱ་ཁྲལ་ཚང་མ་ཨབ་ཌེཊ་བཞག་བླུག་ཤོག་ལབ་དུས་ཙམ་པ་བླུག་ཨ་ལབ་རེད། སྤེན་པ་ཚེ་རིང་དེ་འདྲས་བྱས་ནས་ཐོབ་རེད་ད། རེད་བ། དེའི་རྒྱབ་ལོགས་ལ་འཆར་གཞི་ཆེན་པོ་བཏོན་ནས་ནམ་རྒྱུན་ཡིན་ན་ང་ཚོས་ཀྱི་དཔེར་ན་འདྲ་བོ་ཡིན་ན་བཀའ་ཤག་གོང་མ་སྲིད་ཟུར་མཆོག་ཡར་བཞེངས་དུས་ཙམ་པ་ལ་མི་མང་གི་སྲིད་སྐྱོང་རེད་ལབ་ན་འགྲིག་གོ་རེད། ག་ཅི་ལབ་ད་འདི་ལ་ཅིག་རྒྱབ་ལོགས་ནས་འཆར་གཞི་བཏོན་ནས་དང་བླངས་དཔྱ་ཁྲལ་བླུག་པ་ཁྱོད་རང་ངའི་བླུག་པ་ལབ་ནས་དེ་འདྲས་ལབ་ནས་རོ་འབོད་སྐུལ་བྱེད་མཁན་ཡོད་མ་རེད། འཆར་གཞི་བཏོན་མཁན་ཡོད་མ་རེད། ཚོགས་པ་ཁག་གིས་འདི་ག་ལ་མི་འདོད། ཚོགས་པ་འདྲ་བོ་ཚོགས་ཆུང་འདྲ་བོ་བཙུགས་ནས་རོ་ལས་འགུལ་བརྩམས་ཡོད་མ་རེད། རོ། སྤེན་པ་ཚེ་རིང་ག་ལ་བརྩམས་ཡོད་རེད་འདི། རྐང་བཙུགས་ནས་འདི་ཉོས་བཞག་རྒྱུ་ཆགས་རེད་ད། འོས་ཤོག་ཉོས་རྒྱུ་ཆགས་རེད་ད། འདི་ཧ་གོ་དགོས་རེད་ད། འདི་ཡིན་དུས་ཙམ་པ་ལ་རོ། འོས་ཤོག་ཉོ་རྒྱུ་གི་སྲིད་སྐྱོང་ཅིག་ལ་ཨ་ནི་མི་མང་གི་སྲིད་སྐྱོང་རེད་ལབ་ན། འདི་དྲང་པོ་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་མང་སྲིད་སྐྱོང་མ་རེད་བ་ཁོ། ཨ་རི་དང་ཁེ་ན་ཌ་དེ་བ་ལ་རོ། སྤུ་གུ། ཆབ་སྲིད་གང་སྐུ་ཅིག་མགོ་མ་ཚོས་ནས་རོ། ཨ་མ་དེ་ཚོ་གིས་རོ། དང་བླངས་དཔྱ་ཁྲལ་དེ་ཨབ་ཌེཊ་བྱེད། བླུགས་ཡོད། འོས་ཤོག་བླུགས་ཡོད། སྤུན་ཀྱག་དེ་འདྲའི་ཁ་ཅིག་ཨ་རི་དེ་བ་ལ་ལྟ་རོ། མི་ཆོས་ནས་ངོ་མ་ཤེས་ན་དང་བླངས་དཔྱ་ཁྲལ་ངས་སྤྲད་རོགས་བྱེད་དགོས་ལབ་ནས་སྤྲད་རོགས་བྱེད་ནས་རོ། སྒོར་མོ་400 500་ག་ཚོད་ཡིན་ན་ངས་སྤྲད་རོགས་བྱེད་དགོས། ད་ལོ་ལོ་གཅིག་ཁ་ཅིག་ངས་སྤྲད་དགོས་ལབ་ནས་ཨ་ནི་མི་ཁ་ཤས་ཀྱིས་འོས་ཤོག་སྒོར་མོ་100་དང་ཙ་ལ་ཉོས་ཤག་རེད་ད། དོན་དག་རྡོག་རྡོག་བཤད་ན་རེད་ད། འོས་ཤོག་ཉོ་རྒྱུ་རེད་ད་དེ་ཚོ། དང་བླངས་དཔྱ་ཁྲལ་སོ་སོ་གི་སྦ་ཁུག་ནང་ནས་པེ་ཤ་དང་བླངས་བྱས་ནས་སོ་སོ་སྦ་ཁུག་ནང་ནས་པེ་ཤ་བཏང་མེད་ནས་རོ། མི་གཅིག་གིས་བཏང་རོགས་བྱས་ཡོད་ན། འོས་ཤོག་ཉོ་རྒྱུ་ཆགས་རོ། མི་མང་གི་སྲིད་སྐྱོང་ག་འདྲས་ཡོང་སྲིད་ཀྱི་རེད། འོ་འདིར་ད་དཀའ་ངལ་འོ་འདིར། འདི་ཡིན་དུས་ཙམ་པ་ལ་རོ། ད་ངས་ཀྱི་ག་ལབ་ཡོད་ལབ་ན། འཆར་གཞི་བཏོན་ཡོད་རོ། འདི་ནང་བཞིན་ང་རང་ཚོ་སུ་ཡིན་ན་རོ། དང་བླངས་དཔྱ་ཁྲལ་སྤྲད་མེད་པ་ར་ཅིག་ཡིན་ན་དང་བླངས་དཔྱ་ཁྲལ་ཨབ་ཌེཊ་བྱེད་དགོས་རེད་རོ། ཨ་ནི་ཁྱེད་རང་ཚོ་དང་བླངས་དཔྱ་ཁྲལ་གལ་སྲིད་དེ་འདྲས་སྤྲད་མ་ཐུབ་ནས་པེ་ཤ་དཔལ་འབྱོར་གྱི་དཀའ་ངལ་ཡོད་པ་ར་ཅིག་ཡིན་ན་ང་ཚོས་དེ་ལ་ལས་གཞི་བརྩམས་ཆོག་རེད་རོ། དངོས་གནས་ཁོ་རང་ཕར་ཚུར་རོགས་པ་བྱས་ནས་དང་བླངས་དཔྱ་ཁྲལ་ལ་མི་འདུག་བས། དངོས་གནས་ཁོ་རང་ཅིག་ཨ་ནི་དངོས་གནས་ཁོ་རང་དྲང་པོ་ལབ་དགོས། དང་བླངས་དཔྱ་ཁྲལ་དང་དེ་འདྲས་སྤྲད་ཡས་ལ་རོ། དཀའ་ངལ་ཡོད་པ་ར་ཅིག་ཡིན་ན། ལས་གཞི་བརྩམས་ནས། ཕར་ཚུར་དཔལ་འབྱོར་ཕར་ཚུར་རྒྱབ་སྐྱོར་བྱེད་རོགས་བརྩིས་ནས་རོ། ད་འདི་བོད་སྤྱི་པ་ལ་ཕན་ཐོགས་ཀྱི་རེད། དྲང་པོ་ལབ་དགོས་རོ། བོད་སྤྱི་པ་ལ་ཕན་ཐོགས་ཀྱི་རེད། དང་བླངས་དཔྱ་ཁྲལ་སྤྲད་མཁན་མང་རུ་འགྲོ་གི་རེད། འདི་ནང་བཞིན་གྱི་པེ་ཤ་འདི་བོད་ལ་འགྲོ་གི་རེད། དེ་འདྲས་ཡིན་དུས་ཙམ་པ་ལ་མི་ཚང་མ་དང་བླངས་དཔྱ་ཁྲལ་སྤྲད་མ་ཐུབ་པ་ར་ཅིག་ཡིན་ན་ང་ལ་འབྲེལ་བ་བྱེད་རོགས་བྱེད་རོ་ཡ། ཨ་ནི་ང་ཚོས་འདི་ནས་རོ། གཅིག་གིས་སྤྱི་བཏང་གི་སྡེ་བ་ལ་ཞལ་འདེབས་བརྒྱབ་ནས་རོགས་པ་བྱེད་མཁན་ཡོད་ན་རོ། དངོས་གནས་ལ་ཡིན་ལོ་ལྔ་སྤྲད་ཐུབ་མེད་ན། ལོ་གཉིས་གསུམ་ཁྱོད་རང་སྤྲད་གཉིས་ཀྱི་ཚབ་ལ་ང་ཚོས་རྒྱབ་སྐྱོར་བྱེད་དགོས། དེ་འདྲས་ཀྱི་ལས་འགུལ་བརྩམས་དགོས་རེད་ད། དངོས་གནས་ལ་ཡིན། ད་ལྟ་དུས་ཚོད་དེ་ལ་མང་ཆེ་བཤད་བསྡད་རེད་མ་གཏོགས་ར། ང་རྒྱབ་སྐྱོར་བྱེད་ཀྱི་ཁོ་རྒྱབ་སྐྱོར་བྱེད་ཀྱི་ལ་ཡིན་རོ། ལག་ཆ་ཁོ་མེ་མདའ་ད་དམག་སླེབས་དུས་ཙམ་པ་ལ་མེ་མདའ་དེའུ་ཡོད་མ་རེད། མེ་མདའ་འཁྱེར་བསྡད་ཡོད་རེད། རོ། དང་བླངས་དཔྱ་ཁྲལ་མང་ཆེ་འཁྱེར་ཡོད་རེད། ཨབ་ཌེཊ་མ་བྱས་ན་མེ་མདའ་འཁྱེར་མེ་མདའ་དེའུ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཕར་ཚུར་ནང་ལོགས་ལ་སྤྲད་མེད་མཁན་ཡིན་ན། དེའི་ནང་ལོགས་ལ་ཕར་ཚུར་ག་འདྲས་བྱས་ནས་སྤྲད་དགོས་དོ། དཔལ་འབྱོར་གྱི་ཆ་ནས་དཀའ་ངལ་འཕྲད་ཀྱི་ཡོད་ན་ནི། དཔལ་འབྱོར་གྱི་ཆ་ནས་རོགས་པ་བྱེད་ཡ་རེད། དང་བླངས་དཔྱ་ཁྲལ་དེ་ལ་དཀའ་ངལ་འཕྲད་ནས་བཟོ་རོགས་བྱེད་ཀྱི་མི་འདུག་ན་ནི། དེ་ལ་དཔག་པའི་ང་ཚོས་ཡང་སྐད་ཆ་བཤད་ནས། སྤེན་པ་ཚེ་རིང་གཞུང་གིས་བཟོས་བཅུག་གི་འདུག་བཟོས་བཅུག་གི་མི་འདུག་བས་ལྟ་ཡ་རེད། རོ་ཡ། འོ་དེ་འདྲ་ཡིན་དུས་ཙམ་པ་ལ། འདུ་འཛིའི་རིགས་བྱེད་པ་ར་ཅིག་ཡིན་ན་གཞུང་ལ་ཕན་ཐོགས་ཀྱི་རེད། རྒྱལ་ཁབ་ལ་རོ་ཡ། ང་ཚོ་དང་བླངས་དཔྱ་ཁྲལ་དེ་ཕུལ་དགོས་ཡ་ཇི་ལྟར་རེད་བ། ཚང་མས་ཀྱི། རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་དང་བླངས་དཔྱ་ཁྲལ་དེ་ཨབ་ཌེཊ། སོ་སོ་རྗེས་མ་སྐད་རྒྱབ་ཤོག་ལབ་དུས་ཙམ་པ་ལ། ད་དམག་རྒྱག་ཤོག་ལབ་དུས་ཙམ་པ་ལ། མེ་མདའ་རྒྱབ་དགོས་དུས་ཙམ་པ་ལ་དེའུ་ཡོད་ཀྱོག་འདི་བྱེད་ཐུབ་པ་ར་ཅིག་ཡིན་ན་ང་ཚོ། ད་བྱང་ཨ་མེ་རི་ཀ་ནང་ལོགས་ལ་གལ་སྲིད་དེ་འདྲས་ཀྱི་དཀའ་ངལ་ཡོད་པ་ར་ཅིག་ཡིན་ན་ང་ཚོ་ཕར་ཚུར་འབྲེལ་བ་བྱེད་ད། ཨ་ནི་ཁྱེད་རང་ཚོ་ཞལ་འདེབས་རྒྱག་མཁན་དེ་འདྲས་ཡོད་པ་ར་ཅིག་ཡིན་ན་དངོས་གནས་ལ་ཡིན་ད། དེ་འདྲས་མེད་མཁན་ལ་ང་ཚོས་ངེད་ཀྱི་ངོ་ཆ་ནས་སྒོར་མོ་200་སྤྲད་ཐུབ་ཀྱི་རེད། 300་སྤྲད་ཐུབ་ཀྱི་རེད་ལ། དེ་འདྲས་ཡོད་པ་ར་ཅིག་ཡིན་ན་ཐོ་གཞི་བཟུང་བྱས་ནས། ཅིག་སྤྲད་མ་ཐུབ་མཁན་དེ་འདྲས་ལ། བརྒྱ་ཆ་100་ནས་100་མེད་པ་བྱས། བརྒྱ་ཆ་100་ནས་30%་ང་ཚོས་སྤྲད་དགོས། 70་ཁྱོད་རང་སྤྲད། བརྒྱ་ཆ་40་ང་ཚོས་སྤྲད་དགོས། 60་ཁྱོད་རང་སྤྲད་ལབ་ནས་རོ་ཡ། འོ་འདི་འདྲས་ཀྱི་ལས་འགུལ་དེ་བརྩམས་དགོས་རེད། ད་ལོ་རྗེས་ལོ་བཞིའི་རྗེས་ལ། རོ། དེ་ནས་གྲུབ་འབྲས་དངོས་གནས་ཅིག་ཐོན་ནས་རོ། ཅིག་ཐོབ་པ་ར་ཅིག་ཡིན་ན་མི་མང་སྲིད་སྐྱོང་ལབ་ན་འགྲིག་གི་རེད་ད། རོ། མི་ཁྲི་གཅིག་ཡོད་ས། ཊོ་རོན་ཊོ་མི་ཁྲི་གཅིག་ཡོད་རེད། མི་2800་མ་གཏོགས་གི་ནི་འོས་ཤོག་བླུགས་ཡོད་མ་རེད། གཞན་པ་ཚང་མ་ག་པར་འགྲོ་རེད། རོ་ཡ། ནིའུ་ཡོག་ལ་ག་ཚོད་ཆགས་སོང་། མི་ག་ཚོད་ཡོད་རེད། འོས་ཤོག་བླུགས་མཁན་མི་ག་ཚོད་དོ། འདི་དངོས་ཡོད་གནས་སྟངས་འདི་རེད། འདི་ལ་མིང་བཏོན་མི་དགོས་པ་བྱས་རོ། ཨ་རི་ལ་བསྡད་བསྡད་མཁན། དྲ་རྒྱའི་ཐོག་ལ་སྐད་གྲགས་ཆེན་པོ་ཡོད་བསྡད་མཁན། ལས་འགུལ་མང་པོ་བརྩམས་ཡོད་རེད་ད། མི་ཆེན་པོ་དེ་འདྲས་ཀྱིས། ལས་འགུལ་མང་པོ་བརྩམས་ཡོད་རེད་ད། འདི་ལ་དམིགས་སུ་བཀར་ནས། བོད་པའི་གི་བཙན་བྱོལ་གྱི་ནང་ལོགས་ལ་དང་བླངས་དཔྱ་ཁྲལ་གྱི་དཀའ་ངལ་ག་ཚོད་ཡོད་མེད། དང་བླངས་དཔྱ་ཁྲལ་སྤྲད་མཁན་ག་ཚོད་ཡོད་མེད། མ་སྤྲད་མཁན་ག་ཚོད་ཡོད་མེད། ཌེ་ཊ་བེ་སི་ཚང་མ་མར་ལེན་ནས། སྒེར་གྱི་བེད་སྤྱོད་བྱས་ནས། ད་ཁྱོད་ཚོ་དང་བླངས་དཔྱ་ཁྲལ་བླུགས་ཤོག་ཨ། ཁོང་ཚོ་ལ་ཡོད་མ་རེད། སྤེན་པ་ཚེ་རིང་བླང་ཐུབ་ཡས་ལ་ག་ནས་བླང་ཐུབ་ཀྱི་རེད། དང་བླངས་དཔྱ་ཁྲལ་སྤྲད་ཨ། ཚང་མ་བྱེད་ཨ། ཁྱོད་རང་ཚོ་སྡེ་བ་ལ་སྤྲད་མེད་མཁན་ཡིན་ན་སྤྲད་ཤོག་ཨ། ཐབས་ཤེས་ང་ཚོས་བྱེད་དགོས་ལབ་ནས་དཔལ་འབྱོར་རོགས་པ་བྱེད་ཡོད་རེད་ད། ང་ཚོ་ཧ་གོ་དགོས་རེད་ད་འདི་ཚོ། རོ་ཡ། འདི་ཚོ་རིགས་འདི་ཚོ་ཧ་མ་གོ་ན་རོ། འཆར་གཞི་བཏོན་ནས་སྤེན་པ་ཚེ་རིང་སྒང་སླེབས་རྒྱུ་རེད་མ་གཏོགས་རོ། མི་མང་གིས་ད་ག་སེ་དངོས་གནས་མི་ཡག་པོ་འདུག་ལབ་ནས་རོ་ཡར་སླེབས་རྒྱུ་གང་མ་རེད། དྲང་པོ་ལབ་དགོས། འདི་ཧ་གོ་དགོས་རོ། འདི་དངོས་ཡོད་གནས་སྟངས་རེད་ད་རོ་ཡ། མི་མང་ང་འདྲ་བོ་སྤེན་པ་ཚེ་རིང་ལ་ཁྱོན་ནས་རྒྱབ་སྐྱོར་མ་བྱེད་མཁན་མང་པོ་ཡོད་རོ། རེད་བ། འདི་ཡིན་དུས་ཙམ་པ་ལ་ཧ་གོ་དགོས་རེད། འདི་ནང་ནས་མང་པོ་ཅིག་གིས་ད་དངོས་གནས་ཁོ་རང་ལ་ཡིན་ད། ད་ལྟ་དཀའ་ངལ་དེ་འདྲ་ཡོད་པ་ར་ཅིག་ཡིན་ན་ཁྱེད་རང་ཚོ་འདི་ནང་ལོགས་ལ་དེ་འདྲའི་སྒང་ལ་ལས་འགུལ་བརྩམས་ཐུབ་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་བསྟན་འཛིན་ཡེ་ཤེས་རྒྱབ་ལོགས་ལ་ཡོད་ཡོད་པ་རེད། ད་མཉམ་ཞུགས་བྱེད། ད་ལྟ་གཏམ་བཟང་ཅིག་ལ་ག་རེ་ཡོད་ལབ་ན་རེད་བ། ད་ངས་ཁྱེད་རང་ཚོ་ལ་གཏམ་བཟང་ཅིག་བཤད། གཏམ་བཟང་ཅིག་ག་རེ་ཡོད་རེད་ལབ་ན་རེད་བ། རྗེས་མ་གི་འོས་ཤོག་ཅིག་སླེབས་ཀྱི་རེད་བ། འོས་བསྡུ་ཅིག་སྲིད་སྐྱོང་གི་འོས་བསྡུ་ཅིག་སླེབས་དུས་ཙམ་པ་ལ་རེད་བ། རྗེས་མ་དེ་དངོས་གནས་ཁོ་རང་རེད་བ། བརྒྱ་ཆ་50་50་ཆགས་ཀྱི་རེད་ད། ད་ལྟ་འདྲ་བོ་ཡིན་ན་འོས་བསྡུ་བླུགས་དུས་ཙམ་པ་ལ་དབུས་གཙང་བརྒྱ་ཆ་60། ཨ་ནི་ག་ལབ་དགོས་རེད། དབུས་གཙང་འདི་བརྒྱ་ཆ་60་བྱས། མདོ་སྟོད་འདི་བརྒྱ་ཆ་30་ནས་35་བྱས། ཨ་ནི་མདོ་སྨད་འདི་བརྒྱ་ཆ་15་འདྲ་བོ་ཅིག་གི་འོས་ཤོག་སྒང་ལ་ད་ལྟ་སླེབས་ཀྱི་ཡོད་རེད་བ། ད་ལྟ་སླེབས་སྟངས་འདི་ཆ་ཤས་ད་ངས་དེ་ཚོ་ཚང་མ་རྩིས་བརྒྱབ་ནས་ལབ་ཀྱི་ཡོད་རེད་ད། རེད་བ། དེ་འདྲའི་འདྲ་བོ་ཅིག་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་དེ་མི་འབོར་འདི་བགོ་བཤའ་དེ་འདྲའི་ཅིག་སྒང་ལ་བརྒྱབ་བཞག་ཡོད་རེད་ད་ལྟ། རེད་བ། ཡིན་ནའི་གཏམ་བཟང་ཅིག་ལ་ག་རེ་ཡོད་རེད་ལབ་ན། རྗེས་མ་འདི་བརྒྱ་ཆ་50་50་ཆགས་ཡ་ཡོད་རེད། འདི་ཆབ་སྲིད་ཀྱི་འགྲོ་སྟངས་ཆ་ནས་ལབ་ཀྱི་ཡོད་ད། ཆབ་སྲིད་ཀྱི་འགྲོ་སྟངས་ཆ་ནས་དགའ་མ་དགའ་སྐད་ཆ་མ་རེད་ད། ག་རེ་བྱས་ནས་རེད་ལབ་ན། ད་རིང་འདི་ལ་སྤྱི་བཏང་གི་ང་ཚོ་ཨེ་འདྲའི་རྒྱ་ཆེན་པོ་ནས་མར་ལྟ་ཡོང་དུས་ཙམ་པ་ལ། དངོས་གནས་མངའ་རིས་མང་པོ་ཅིག་གིས་རེད་བ། ད་རིང་འདི་ལ་ཨོ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་ནོར་འཁྲུལ་བྱས་ཤག་ཁོ་གིས་ང་ཚོ་རྦད་ཁོ་རང་ང་ཚོའི་གི་མི་ཆེ་རིགས་ཆེ་ཚད་ཚང་མ་ཏག་ཏག་བཟོས་སོང་བསམ་བསམ་འདྲ་བོ་ཅིག་དང་། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོས་ཀྱིས་ད་མངའ་རིས་ལ་རྦད་ཁོ་རང་མཐོང་ཆུང་ཞེ་པོ་བྱས་སོང་བསམ་བསམ་འདྲ་བོ་ཅིག་གིས་མངའ་རིས་མི་མང་པོ་ཅིག་ལ་ངས་དངོས་ཡོད་གནས་སྟངས་བཤད་ཀྱི་ཡོད་ད། མངའ་རིས་མི་མང་པོ་ཅིག་ལ་རེད་བ། སེམས་པ་ལ་ན་ཚ་མེད་རྒྱུ་ཅིག་ལ་ན་ཚ་བཟོས་རེད་ད། གསར་བ་ཅིག་དམིགས་བསལ་གྱིས་ད་རིང་དེ་ནིའུ་ཡོག་དང་སྡེ་བ་ལ་སླེབས་བྱེད་དུས་ཙམ་པ་ལ་ཨ་ནི་ལྷག་བསམ་དང་ཐོགས་མེད་དང་ཁོང་ཚོ་ཚང་མས་ཀྱིས་མངའ་རིས་རང་ལ་ཊར་གེཊ་བྱས་ནས་རེད་བ། ཆོས་སྐྱིད་ཁ་ཅིག་སྐད་ཆ་དེ་ཁ་ཁ་རེད་རེད་བ། ཡིན་ནའི་ལྷག་བསམ་དང་ཐོགས་མེད་ལབ་ཡ་དེ་གཉིས་ཀྱིས་མངའ་རིས་རང་ལ་ཊར་གེཊ་བྱས་ནས་མི་འདུག་བས། ལས་འགུལ་བརྩམས་རྒྱུ་འདི། རེད་བ། དྲ་རྒྱ་གི་སྟེང་ལ་ལས་འགུལ་བརྩམས་ཡོད་རེད། ལས་འགུལ་བརྩམས་རྒྱུ་འདི་གིས་རེད་བ། མངའ་རིས་མི་མང་པོ་ཅིག་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་གྱིས་ད་ད་རིང་ནག་པོ་བྱས་སོང་བསམ་པའི་སེམས་པ་ནང་ལ་ནག་པོ་ཅིག་ལྷག་ཡོད་རེད། འདི་གི་འབྲས་བུ་འདི་ག་བ་ལ་སྨིན་གྱི་རེད་ལབ་ན་འོས་བསྡུ་སྐབས་ལ་སྨིན་གྱི་རེད་ད། འདི་གེ་རན་ཊི་རེད་ད། འདི་ཡིན་དུས་ཙམ་པ་ལ་ད། མངའ་རིས་ཀྱི་ཨ་ནི་འོས་བསྡུ་འདི་དང་མདོ་སྟོད་ཀྱི་འོས་བསྡུ་འདི་འོས་མི་འདི་གཉིས་གཅིག་འདྲ་བོ་གཅིག་ག་ལ་ལྟ་བ་མཐུན་པ་ར་ཅིག་ཡིན་ན། འོས་ཤོག་བརྒྱ་ཆ་100་ནས་100། 50-50་ཆགས་ཀྱི་རེད་ད། ཕྱེད་ཀ་ཕྱེད་ཀ་ཆགས་ཀྱི་རེད། འདི་ཡིན་དུས་ཙམ་པ་ལ་འདི་བཙན་བྱོལ་ནང་གི་ད་ཆབ་སྲིད་ཀྱི་ལྟ་ནས་ཆབ་སྲིད་ཀྱི་ཐོག་ནས་ལྟ་བ་ར་ཅིག་ཡིན་ན། རེད་བ། གནས་སྟངས་འདི་དེ་འདྲའི་འདྲ་བོ་ཅིག་ཆགས་ཡོད་རེད་ད། འདི་ཧ་གོ་དགོས་རེད་ད། རེད་བ། ཡ་ཕན་དང་གནོད་སྐད་ཆ་མ་རེད་ད། འདི་ཕན་ན་འདྲ་གནོད་ན་འདྲ་རེད་བ། སྤྱི་བཏང་གི་ལ་ཡིན་ད། ཕན་ན་འདྲ་གནོད་ན་འདྲ། དངོས་ཡོད་གནས་སྟངས་འདི་འདི་རེད། ད་རིང་མངའ་རིས་མི་མང་པོ་ཅིག་ལ་རྨ་ཁ་བཟོས་ཡོད་རེད་ད། དྲང་པོ་ལབ་དགོས་རེད་བ་ཡ། རྨ་ཁ་བཟོས་པ་འདི། ལས་ཀ་ག་རེ་བྱེད་པ་ར་ཅིག་ཡིན་ན། སྐད་ཆ་ག་རེ་བཤད་པ་ར་ཅིག་ཡིན་ན། ལས་འགུལ་ག་རེ་བརྩམས་པ་ར་ཅིག་ཡིན་ན། འདི་ལ་འདི་ཡོད་རེད་བ། པྲོ་དང་ཁོན་ལབ་ཡོད་རེད་བ། བཟང་ཕྱོགས་ངོས་ཕྱོགས་ནས་ལྟ་ས་ཅིག་ཡོད་རེད། ལྡོག་ཕྱོགས་ངོས་ཕྱོགས་ནས་ལྟ་ས་ཅིག་ཡོད་རེད། ལྟ་ས་གཉིས་ཡོད་རེད་བ། ལྟ་ས་གཉིས་འདི་ནང་ནས་ད་རིང་ཨེ་འདྲས་བྱས་ནས་ལྟ་ཡོང་དུས་བཟང་ཕྱོགས་ངོས་ཕྱོགས་ལ་ལྟ་བ་ར་ཅིག་ཡིན་ན་ནི། ད་དངོས་གནས་ཁོ་རང་ཉི་མ་ནས་དེ་འདྲས་རེད། ཕ་རྒྱུད་བུ་རྒྱུད་ནས་ང་ཚོ་དེ་འདྲས་རྒྱབ་སྐྱོར་བྱེད་ཡིན། ད་ལྟ་རྒྱབ་སྐྱོར་བྱེད། ད་ལྡོག་ཕྱོགས་ངོས་ཕྱོགས་ནས་ལྟ་བ་ར་ཅིག་ཡིན་ན་ད་རིང་ང་ཚོ་ལ་ཡག་པོ་བྱེད་མ་སོང་ད། ང་ཚོ་གཉིད་ཡར་སད་དགོས་འདུག་ད་བསམ་ནས་རེད་བ། དེ་འདྲའི་བསམ་མཁན་མང་པོ་ཡོད་རེད། དེ་འདྲའི་བསམ་མཁན་དེ་ཚོ་གིས་ག་རེ་བྱེད་ཀྱི་རེད། རྗེས་མ་ལག་ལེན་བསྟར་དགོས་དུས་ཙམ་པ་ལ་ལན་ག་བ་ལ་སྤྲད་དགོས་ན་ལན་སྤྲད་དགོས། དངོས་གནས་ཁོ་རང་ལ་ཡིན་ད། དགྲ་ལ་དགྲ་ལན་མེད་ན་ལྐུགས་པ་རེད། གཏམ་ལ་གཏམ་ལན་མེད་ན་འོན་པ་རེད་ལབ་ཡས་ཅིག་ཡོད་རེད་བ། འོ་དེ་ཡོད་དུས་ཙམ་པ་དགྲ་ལ་དགྲ་ལན་འདི་ད་སྤྲད་ཀྱི་རེད་བ། ངས་སྤྲད་ལབ་དགོས་མ་རེད་ད། སྤྲད་ཀྱི་རེད་བ། ཡིན་པ་རེད་བ། སྔ་ཕྱི་མེད་པ་ད་ག་རང་རེད་ད། རེད་བ། དེ་ཡིན་དུས་ཙམ་པ་ལ་ད་མངའ་རིས་ཀྱི་འོས་ཤོག་འདི་དང་མདོ་སྟོད་ཀྱི་འོས་ཤོག་འདི་ལྟ་བ་མཐུན་པ་ར་ཅིག་ཡིན་ན་རེད་ད། འོས་མི་འདི་ལྟ་བ་མཐུན་པ་ར་ཅིག་ཡིན་ན་བརྒྱ་ཆ་100་ནས་100། རེད་བ། བརྒྱ་ཆ་100་ནས་100། དབུས་གཙང་གི་འོས་ཤོག་དེ་ཕྱེད་ཀ་ཕྱེད་ཀ་ཆགས་ཚར་ད། དྲང་པོ་ལབ་པ་རེད་ཡ། དབུས་གཙང་གི་འོས་ཤོག་དེ་ད་ལྟ་ཕྱེད་ཀ་ཕྱེད་ཀ་ལས་ལྷག་ག་ཕར་ཤོར་ཚར་ད། དབུས་གཙང་ནང་ནས་མི་མང་ཤོས་མངའ་རིས་རེད་ཡ། དངོས་གནས་བྱས་ན། རྒྱལ་བའི་བཀའ། རྒྱལ་བ་རིན་པོ་ཆེ་མགོ་ལ་འཁྱེར་བོད་གཞུང་སྙིང་ལ་བཅངས་ནས་རོ་ད་ལྟ་བར་དུ་རོ། ད་དྲང་པོ་ལབ་དགོས་རོ། ང་ཚོ་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ནོར་འཁྲུལ་ཅི་ཡང་མེད་པ་ར་ཅིག་ཡིན་ན་ཡང་རོ། ཕར་ཚིག་གཅིག་ལབ་ཡི་མེད། ད་མི་འདུག་བས་ཆེན་པོ་ཆགས་འགྲོ་ས་རེད། རྙོག་དྲ་དེ་ཆེན་པོ་ཆགས་འགྲོ་ས་རེད། དགྲ་དགའ་གཉེན་སྡུག་གི་ལས་ཀ་ཆགས་ས་རེད་ལབ་ནས་ཁོག་པ་ཆེན་པོ་དེ་འདྲས་བྱེད་ནས་རོ། ཁུ་སིམ་བྱེད་ནས་བསྡད་སོ། བསྡད་པ་ནང་བཞིན་ད་གཟི་བརྗིད་ག་ཚོད་འདུག་མཐོང་ག་ཚོད་སྤྲད་ཀྱི་འདུག་དཔོན་པོ་ཡག་དང་མ་ཡག་མི་མང་གིས་མཐོང་སྤྲད་མ་སྤྲད་ལ་རག་ལས་ཀྱི་རོ། དཔོན་པོ་ཡག་དང་མ་ཡག་ལབ་ཡ་དེ་མི་མང་གིས་གདམ་གྱི་རོ། དེ་ཡིན་དུས་ཙམ་པ་ལ་དཔོན་པོ་ཡག་དང་མ་ཡག་མི་མང་གིས་མཐོང་སྤྲད་མ་སྤྲད་ལ་རག་ལས་ཀྱི་རོ། དེ་ཡིན་དུས་ཙམ་པ་ལ་ནིའུ་ཡོག་ལ་པད་མ་འབྱུང་གནས་ལ་གུས་ཞབས་ག་ཚོད་བྱས། མཐོང་ག་ཚོད་སྤྲད་རོ། འདི་ནང་བཞིན་ཊོ་རོན་ཊོ་ལ་ཡི་ད་བདུན་ཕྲག་རྗེས་མ་རེད། ད་ལྟ་བདུན་ཕྲག་སང་ཉིན་ད་དེ་རིང་གཟའ་ཉི་མ་རོ། བདུན་ཕྲག་རྗེས་མ་ལ་ཧོལ་ཁེངས་ཀྱི་རེད། ངས་གེ་རན་ཊི་ལབ། ཊི་ཀེ་ཊི་ཕལ་ཆེར་ཕལ་ཆེར་བྲིན་ཚར་ཤག་རོ། ཚོགས་གཙོ་ཟུར་པ་དེ་ཕེབས་ཀྱི་ཡོད་རོ། རོ། དེ་ཡིན་དུས་ཙམ་པ་ལ་ཚོགས་གཙོ་ཟུར་པ་དང་ད་ལྟ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཉིས་དེ་ཡོང་གི་ཡོད་རོ། ཡིན་ནའི་འདི་ད་རིང་གི་མི་མང་པོ་ཅིག་གིས་མགོ་ག་རེ་ཚོས་ཀྱི་མི་འདུག་ལབ་ན་རོ། མགོ་ག་རེ་ཚོས་ཀྱི་མི་འདུག་ལབ་ན། ཁོ་རང་གཉིས་ཀྱི་ཆེད་དུ་ཨ་ནི་འདི་གཅིག་ཚོགས་ད་རིང་དེ་ལ་གཅིག་ཚོགས་ཀྱི་ཡོད་རེད་ལབ་ཡ་འདྲ་བོ་ཅིག་ཡོད་རོ། འདི་རེད་མི་འདུག་བ། སྐད་ཆ་འདི་མ་རེད་བ། མངའ་རིས་རྒྱལ་ཡོངས་ཚོགས་པའི་གི་ཨ་ནི་ཁོ་རང་ལོ་གཅིག་གི་ད་ཁོ་རང་རྟེན་འབྲེལ་ཅིག་བྱེད་ཀྱི་ཡོད་རེད། མཛད་སྒོ་ཅིག་བྱེད་ཀྱི་ཡོད་རེད། མངའ་རིས་ཀྱི། འོ་འདི་མཛད་སྒོ་འདི་གཙོ་བོ་བྱས། འདིའི་ནང་ནས་ཅིབ་གེ་སི་ཅིབ་གེ་སི་ལབ་ཀྱི་རེད་བ། རེད་བ། འོ་འདི་འདྲ་ལ་སྐུ་མགྲོན་ལ་གདན་འདྲེན་ཞུ་རྒྱུ་རེད་དོ། འདི་ཧ་གོ་དགོས་རེད། ད་ཡང་ཁོ་རང་གཉིས་ཀྱི་ཆེད་ནས་ཐུགས་རྗེ་ལེགས་འབུལ་འདི་གཅིག་པོ་ཅིག་ཆེན་པོ་ཡིན་པ་འདྲ་བོ་ཅིག་མི་འདུག་བཤད་བཞག་ན་འགྲིག་གི་ཡོད་མ་རེད། འདི་མ་རེད། ལོ་རེ་རེ་ལ་མངའ་རིས་ཀྱི་ཚོགས་ཡ་ཅིག་ཡོད་རེད། འོ་འདི་ཚོགས་པའི་གི་ཞོར་ལ་ཨ་ནི་ཐུགས་རྗེ་ལེགས་འབུལ་འདི་བཏང་དགོས་རེད་ད། རོ་ཡ། འདི་ཡིན་དུས་ཙམ་པ་འདི་ཧ་གོ་དགོས་རེད་ད། མི་མང་པོ་ཅིག་གིས། རོ། དེ་འདྲ་ཡིན་དུས་ད་རིང་འདི་ལ་ད་མི་མང་གིས་རྒྱབ་སྐྱོར་བྱེད་ཀྱི་རེད། རོ། མངའ་རིས་འདྲ་བོ་ཡིན་ན་ནི་ང་ཚོ་མངའ་རིས་མ་རེད། འགྲོ་དགོས་ཡ་ཞེ་དྲག་ཆགས་ཀྱི་ཡོད་མ་རེད་བ། མངའ་རིས་ཀྱི་གཅིག་ཚོགས་ཀྱི་ཡོད་ན་འདི་ཁོ་རང་ཚོ་མངའ་རིས་ཀྱི་ཨ་ནི་མངའ་རིས་ཚོགས་པའི་གི་ཁོ་རང་གོ་སྒྲིག་གི་བར་ལ་ཁོ་རང་མངའ་རིས་མི་མང་བཏང་གི་རེད་བ། ད་རིང་འདི་ལ་ག་རེ་ཕྱིན་ནས་ང་ཚོ་འགྲོ་གི་ཡོད་རེད། ང་འདྲ་བོ་ཅིག་ཡིན་ན་འགྲོ་ཡ་འཆར་གཞི་རང་ཡོད། དཔེར་ན་འདྲ་བོ་ཡིན་ན་ང་ཊི་ཀེ་ཊི་ཉོ་ཚར་ཡིན་རེད་བ། ཨ་ནི་ང་འདྲ་བོ་ཅིག་ག་ཅིག་འགྲོ་གི་ཡོད་ལབ་ན། ང་ཚོ་གཞུང་ཞབས་པ་རྙིང་པ་ཅིག་གཞུང་ཞབས་པ་ཟུར་པ་ཅིག་རོ། དངོས་གནས་མི་ཚེ་ཧྲིལ་པོ་ཅིག་བོད་སྤྱི་པ་ལ་རོ་ཡ། ཚོགས་གཙོ་ཟུར་པ་པད་མ་འབྱུང་གནས་མི་ཚེ་ཧྲིལ་པོ་ཅིག་རྫོགས་རེད། བོད་སྤྱི་པ་ལ་ཞབས་ཕྱི་ཞུས་ནས་རོ། ང་ཚོ་དེ་ལ་ཟིང་ཆ་རྒྱབ་སྐད་རྒྱབ་བསྡད་ཡ་དེ་ཚོ་ཚང་མའི་གི་རྒྱབ་ལོགས་ལ་ཁོང་ཚོས་གི་1%ནུས་པ་བཏོན་ཡོད། 1%ཡིན་ན་ཡང་རོ་ནུས་པ་བཏོན་ཡོད། འདི་ཡིན་དུས་ཙམ་པ་ལ་འདི་ལ་ཐུགས་རྗེ་ལེགས་འབུལ་གྱི་བཀའ་དྲིན་བསམ་ཤེས་བྱས་ནས་རོ་རྒྱབ་སྐྱོར་བྱེད་དགོས་རེད། བོད་སྤྱི་པ་དང་མི་མང་དང་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་དང་མཉམ་དུ་ལ་ཕྱར་གྲུ་མཉམ་འདེགས་བྱས་སོང་། མི་དེ་ཚོས་དཀའ་ལས་བརྒྱབ་སོང་རོ། ད་མཐའ་མ་དེ་ལ་དཀའ་ངལ་ཅིག་དེ་འདྲས་ཅིག་ག་ལ་བཞག་སོང་བསམ་ནས་རོ། སེམས་པ་ནང་ལ་གདུང་སེམས་མཉམ་སྐྱེད་ཅིག་དང་ཨ་ནི་བཀའ་དྲིན་བསམ་ཤེས་ཅིག་དང་ཐུགས་རྗེ་ལེགས་འབུལ་གྱི་ཚབ་ལ་རོ། ད་རིང་དོན་དག་མང་པོ་ཡོད་རེད། པད་མ་འབྱུང་གནས་ལ་པད་མ་འབྱུང་གནས་ལ་དམིགས་བསལ་གྱི་ང་འགྲོ་དགོས་ཡ་རྒྱུ་མཚན་ལབ་དགོས་རོ། ང་དང་ང་འདྲ་བོ་མི་མང་པོ་ཡོད་རེད་ད། ང་ཚོ་འདྲ་བོ་ཅིག་བོད་པའི་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ནང་ལ་འཚར་ལོངས་བྱས་ནས་རོ། རྒྱལ་བ་རིན་པོ་ཆེ་བཀའ་དྲིན་ད་བཤད་མ་དགོས་པ་བྱས། རྒྱལ་བ་རིན་པོ་ཆེ་མཉམ་དུ་ལ་བཀའ་དྲིན་བསམ་ཤེས་བྱས་ནས་རོ། འདི་ཚོ་གི་ཐུགས་རྗེ་ལེགས་འབུལ། འདི་ཚོ་གི་ཕྱར་གྲུ་མཉམ་འདེགས་བྱས་ནས་དངོས་གནས་ཁོ་རང་དཀའ་ལས་མང་པོ་རྒྱག་ཡོད་རེད་བསམ་ནས་འདི་གི་ཚོར་བ་གཅིག་བྱས། ད་སྙིང་རྗེ་དཀའ་ལས་མི་ཚེ་ཧྲིལ་པོ་ཅིག་བོད་སྤྱི་པ་ལ་ཞབས་འདེགས་ཞུས་ནས་དེ་འདྲའི་གི་ག་ལབ་དགོས་རེད། མི་ཚེ་ཧྲིལ་པོ་ཅིག་བཏང་བའི་རྗེས་ལ། མཐའ་མ་ཐག་གཅོད་དེ་ལ་ཡག་པོ་བྱེད་མ་སོང་བསམ་བསམ་ཅིག་དང་། ཚོགས་པའི་གི་ཆ་ནས་ཡིན་ན། ཨ་ནི་འགོ་ཁྲིད་ཀྱི་ཆ་ནས་ཡིན་ན། འདི་ཚོ་ཚང་མས་གི་ད་ཅིག་བེད་ཁོ་རང་ཉམ་ཐག་པོ་ཅིག་དང་། ཛ་དྲག་པོ་ཅིག་མི་འདུག་ཨེ། དཀའ་ངལ་ཆེན་པོ་ཅིག་ག་ལ། མི་ཚེ་མཐའ་མ་དེ་ལ་དངོས་གནས་ཁོ་རང་སྐྱོ་ལྷང་ལྷང་འདྲ་བོ་ཅིག་དེ་འདྲ་ཅིག་ག་ལ་བཞག་སོང་བསམ་ནས། བོད་མི་མང་ཞ་ར་མ་རེད་བ། མི་མང་འདི་ཞ་ར་མ་རེད་བ། འདི་ཡིན་དུས་ཙམ་པ་ལ་མི་མང་གིས་འདི་མཐོང་གི་ཡོད་རེད་ད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་འདྲའི་བློ་ཞུམ་མ་འགྲོ་ཡ་ཅིག་དང་། ད་དུང་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་རེད་བ། མ་ཤི་བར་དུ་དཀའ་ལས་རྒྱབ་རོགས་གྱིས་ལབ་ཡ་གི་སེམས་ཤུགས་སྤྲད་ཡ་ཆེད་དུ་འགྲོ་གི་ཡོད་རེད་ད། དོན་དག་རྡོག་རྡོག་དངོས་གནས་འོ་འདི་རེད་ད། གཙོ་བོ་ཆེ་ཤོས་རེད་བ། ད་སུ་འདོད་པ་ཁེངས་ན་ཁེངས། མ་ཁེངས་ན་མ་ཁེངས་རེད་བ། དྲང་པོ་ལབ་དགོས། ཆབ་སྲིད་ཀྱི་ཆ་ནས་ཡིན་ན། ཆབ་སྲིད་ཀྱི་ཆ་ནས་ཡིན་ན་དྲང་པོ་ལབ་དགོས། ང་ད་རིང་འགྲོ་ཡའི་ཁོ་ར་འཆར་གཞི་མེད། རེད་བ། ང་ཆབ་སྲིད་པད་མ་འབྱུང་གནས་ཀྱི་པད་མ་འབྱུང་གནས་མི་ཚེ་ལ་མཐོང་མ་མྱོང་། རོ་ཡ། ཆབ་སྲིད་ཀྱི་ཆ་ནས་ང་དེ་འདྲའི་རྒྱབ་སྐྱོར་བྱེད་དགོས་ཡ་འབྲེལ་བ་མེད། ཡིན་ནའི་བོད་སྤྱི་པ་དང་མི་རིགས་ཀྱི་ཆེད་དུ་དཀའ་ལས་བརྒྱབ་ཡོད་རེད། མི་དེ་གི་བྱས་རྗེས་ཡོད་རེད། མི་དེ་དངོས་གནས་ཁོ་རང་མཐོང་ཡོད་མཁན་གྱི་མི་གཅིག་རེད་ཤག་བསམ་ཡས་ཀྱི་སེམས་པ་ནང་ལ་ག་དུས་ཡིན་ན་བསམ་གྱི་ཡོད་རོ། ཨ་ནི་དམིགས་བསལ་གྱི་མངའ་རིས་ལ་དེ། མངའ་རིས་ལ་དང་ཤོས་རོ། མངའ་རིས་ལབ་ཡས་འདི་ལ་གཞན་པ་ང་མངའ་རིས་ལབ་ཡས་དེ་གོ་བསྡད་ར་མ་གཏོགས་མངའ་རིས་མགོ་ཚོས་ཀྱི་ཡོད་མ་རེད། དྲང་པོ་ལབ་རོ། ཡིན་ནའི་མངའ་རིས་འདི་ག་ནས་མགོ་ཚོས་སོང་ལབ་ན་རོ། ང་ཚོ་ད་ཀརྨ་ཆོས་འཕེལ་ལགས་རོ། ཀརྨ་ཆོས་འཕེལ་ལགས་ཀྱི་ལྟ་བ་ལངས་ཕྱོགས་རང་བཙན་དང་དེ་འདྲས་ཡིན་དུས་ཙམ་པ་ལ་ང་ཚོ་ང་འདྲ་བོ་ཅིག་ཡིན་ན། ད་རང་བཙན་དང་དེ་འདྲའི་འཐབ་རྩོད་བྱེད་བསྡད་མཁན་གྱི་མི་གཅིག་ཡིན་རོ་ཡ། ལངས་ཕྱོགས་ག་ལ་ལངས་བ་ར་ཅིག་ཡིན་ན་རང་བཙན་འཐབ་རྩོད་བྱེད་མཁན་མི་གཅིག་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ཨོ། ཀརྨ་ཆོས་འཕེལ་ལབ་ཡ་དེ་དངོས་གནས་ཁོ་རང་མ་འདྲ་བ་ཅིག་འདུག་ཨ་བསམ་བསམ་འདྲ་བོ་ཅིག་དང་དངོས་གནས་ཁོ་རང་འདི་ཅིག་བཀའ་སློབ་དེ་ཚོ་མར་ཉན་ཡོང་དུས་ཙམ་པ་ལ་མ་འདྲ་བ་ཅིག་འདུག་ཨ་བསམ་ནས་མངའ་རིས་ལ་དང་པོ་ཅིག་དོ་སྣང་སླེབས་བསྡད་ཡ་ལབ་དགོས་རེད་བ། མངའ་རིས་ལབ་ཡ་དེ་ལ་མི་དེ་ལ་མི་ག་རེ་ག་རེ་འདུག་ག་འདྲས་ག་འདྲས་འདུག་ལབ་ནས་རེད་བ། དེ་འདྲས་ཀྱི་དོ་སྣང་སླེབས་བསྡད་ཡ་དེ་ཀརྨ་ཆོས་འཕེལ་ལགས་རེད། ད་ཀརྨ་ཆོས་འཕེལ་ལགས་ཀྱི་དམིགས་བསལ་གྱི་མི་ཚེ་མཐའ་མ་དེ་ཡིད་སྐྱོ་བོ་ཅིག་དང་སྐྱོ་ལྷང་ལྷང་ཅིག་ག་ལ་ཨ་ནི་ད་ག་ལབ་དགོས་རེད། སྐྱོ་ལྷང་ལྷང་ཅིག་ག་ལ་ཨེ་འདྲས་བྱས་ནས་དགོངས་པ་རྫོགས་འགྲོ་དུས་ཙམ་པ་ལ་ཨ་ཙི་འདི་བཙན་བྱོལ་གྱི་སྤྱི་ཚོགས་འདི་གི་དྲང་བདེན་བྱེད་མ་སོང་ད། ཡག་པོ་བྱེད་མ་སོང་ད། དངོས་གནས་ཁོ་རང་ཅིག་སེམས་པ་ནང་ལོགས་ལ་སྤྱི་ཚོགས་འདི་གི་མི་ཅིག་ང་ཡིན་དུས་ཙམ་པ་ལ་རོ། ང་རང་སྤྱི་ཚོགས་འདི་གི་མི་ཅིག་ཡིན་དུས་ཙམ་པ་ལ་ད་འདི་ང་ཚོ་གི་སྐད་ཤུགས་རྒྱབ་མ་ཐུབ་ནས་འཐུས་ཤོར་འགྲོ་སོང་ད་བསམ་ནས་སེམས་པ་ནང་ལ་འགན་འཁྱེར་དགོས་རོ། དངོས་གནས་བྱས་ན་ར་ད། སོ་སོ་གི་ནོར་འཁྲུལ་དེ་ཚང་མ་མི་གཞན་པ་ཅིག་ག་ལ་ཕར་རྒྱབ་བསྡད་ན་འགྲིག་མ་རེད་བ། ད་དེ་འདྲའི་འདྲ་བོ་ཅིག་ང་འདྲ་བོ་ཅིག་ཨོ་ནོར་འཁྲུལ་བྱས་སོང་ད། ངས་སྤྱི་ཚོགས་དེ་གི་དྲང་པོ་བྱེད་མ་སོང་ད། མི་དེ་འདྲའི་དཀའ་ལས་རྒྱབ་བསྡད་མཁན་སེམས་ཤུགས་ཆེན་པོ་ལྷག་བསམ་ཆེན་པོ་མི་འདུག་བས། དེ་འདྲའི་ཡིན་བསྡད་རྒྱུ་ཅིག་ལ་དཀའ་ལས་རྒྱག་རྒྱུ་དེ་ལ་རེད་བ། བས་ཁོ་རང་ནོར་འཁྲུལ་གཅིག་གིས་ཨ་ནི་ཚང་མ་ཆུ་ནང་ལ་གཡུག་བཞག་སོང་ད་བསམ་བསམ་འདྲ་བོ་ཅིག་གིས་འདི་དྲང་པོ་ག་བ་ནས་ལྟ་བ་ར་བྱས་ན་དྲང་པོ་མཐོང་གི་མ་སོང་། རེད་བ། དེ་འདྲ་ཡིན་དུས་ཙམ་པ་ད་དེའི་རྗེས་ལ་གཅིག་མ་རེད་ཤག་ཨ་ནི་ག་དུས་ཡིན་ན་མངའ་རིས་ལ་བྱུང་བསྡད་རྒྱུ་འདྲ་བོ། དང་པོ་ནས་མངའ་རིས་ལ་ད་ཅིག་སེམས་ཤུགས་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ག་ལ་སེམས་པ་ནང་ནས་ཚོར་བ་དེ་འདྲའི་ཅིག་སླེབས་རེད། ད་མངའ་རིས་ལབ་ཡ་དེ་ངའི་སེམས་པ་ནང་ལ་ད་དེ་འདྲའི་ཡིན་གྱི་ཡིན་གྱི་ལ་ག་ལེ་ག་ལེ་དོ་སྣང་བྱེད་དུས་ཙམ་པ་ལ་རྙོག་དྲ་མང་རུ་མང་རུ་མཐོང་གི་འདུག་བ། ཨ་ནི་ཟླ་སྒྲོན་ཤ་ལེན་ཡིན་ན་འདྲ། བུ་མོ་འཇོན་པོ་དེ་གང་སོང་ཆ་མེད་དུ་འགྲོ་སོང་བ། ད་དེའི་རྗེས་ལ་པད་མ་འབྱུང་གནས་གང་སོང་ཆ་མེད་དུ་བཏང་ཤག་སོང་བ། ག་རེ་བྱས་ནས་རེད་ལ་རྩིས་འོང་དེར་ཡར། འོང་དེ་ད་འདི་སེམས་པ་ནང་ལ་བསམ་གྱི་འདུག་རོ་ཡ། དྲང་པོ་ལབ་དགོས་རོ། སྤྱི་ཚོགས་ལ་ནོར་འཁྲུལ་ཆགས་རྒྱུ་དེ་ནོར་འཁྲུལ་ཡིན་ལབ་དགོས་རོ། མ་རེད་པས། དེ་འདྲས་མ་རེད་ལབ་ན་ང་ཚོ་སྤྱི་ཚོགས་དེ་གཏིང་ནས་རུལ་འགྲོ་གི་རེད་ད། རོ་ཡ། ད་ངའི་བསམ་ཚུལ་དེ་འདྲས་ཡིན། འདི་བྱས་ནས་ང་ད་རིང་འགྲོ་ཡ་ཡིན། ཁྱོད་རང་ཚོ་དངོས་གནས་ཁོ་རང་བོད་སྤྱི་པ་དང་། ཨ་ནི་སྤྱི་པ་ལ་ཤ་ཞེན་དང་དྲང་བདེན་ལ་རྒྱབ་སྐྱོར་ཡོད་པ་ར་ཅིག་ཡིན་ན་ད་རིང་འདི་ལ་ཡིན་གཅིག་མིན་གཅིག་རོ་ཡ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ང་དཀོན་མཆོག་གསུམ་དྲང་པོ་ལབ་དགོས་རེད་བ། མཐོང་ཡ་མ་མྱོང་། ཞེ་དྲག་གི་ངས་འདི་ག་གི་དྲང་པོ་ལབ་ང་ལ་ངེད་ཀྱི་ད་གལ་ཆེན་པོ་ཡི་ཞེ་དྲག་ཞེ་དྲག་བརྩིས་མེད་རོ་ཡ། ང་རང་གི་བསམ་ཚུལ་རོ། རྙོག་དྲ་མང་པོ་འདྲ་བོ་ཅིག་བྱུང་བྱེད་དུས་ཙམ་པ་ལ་ད་རིང་འདི་ལ་ཏོག་ཙམ་ཅིག་ད་དཀའ་ངལ་འདྲ་བོ་ཆགས་སོང་བ་བསམ་བསམ་འདྲ་བོ་ཅིག་མི་འདུག་འོ་དེ་འདྲ་འདྲ་བོ་ཅིག་མ་གཏོགས་རོ། གཞན་པ་གང་དགོས་ཅིག་གལ་ཆེན་པོ་བརྩིས་མེད་རོ། ད་པད་མ་འབྱུང་གནས་རྩིས་གཞི་དེ་ཡིན་ན་དཀོན་མཆོག་གསུམ་ང་དཔེ་གལ་ཆེན་པོ་མཐོང་གི་འདུག་རོ་ཡ། གལ་ཆེན་པོ་མཐོང་གི་འདུག་སྙིང་རྗེ། དངོས་གནས་ཁོ་རང་མི་དཀར་བོ་ཅིག་ལ་ཞྭ་མོ་ནག་པོ་གཡོགས་བཞག་སོང་བ་བསམ་བསམ་འདྲ་བོ་ཅིག་གི་སེམས་པ་ནང་ལ་བསམ་གི་འདུག་ད་རོ། དེ་ཡིན་དུས་ཙམ་པ་ལ། དེ་ཡིན་དུས་ཙམ་པ་ལ་ང་ད་རིང་འདི་ལ་འོ་འདི་འདྲ་བྱས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རོ། ཨ་ནི་ཁྱེད་རང་ཚོ་ཡི་རྒྱབ་སྐྱོར་བྱེད་མཁན་ཡིན་ན་བསམ་བློ་བཏང་སྟངས་མང་པོ་ཡོད་རེད་ད་རོ། རྒྱབ་སྐྱོར་བྱེད་རོགས་གྱིས། དོན་དག་རྡོག་རྡོག་གལ་ཆེ་ཤོས་འདི་རེད། ཡ་ཡ། ད་ཚེ་རིང་། ད་སྤུ་གུ་དང་སྐྱེ་དམན་མཉམ་དུ་ཏོག་ཙམ་དུས་ཚོད་བཏང་གི། ཡ་ཡ། ཚང་མ་ལོ་ཚེ་རིང་།